འོ་ལགས་སོ། ཐོག་མ་དེ་དྲ་རྒྱ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་མི་མང་རྣམ་པ་ཚོ་ཚང་མ་ལ་ཡ་ཡུལ་དུས་དང་འཚམས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ད་རིང་ང་རང་ཚོ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་རྒྱལ་སྲས་ལག་ལེན་སོ་བདུན་མའི་སྟེང་ནས་ནང་ཆོས་ངོ་སྤྲོད་རྒྱས་པ་ཞུ་ཡ་གི་གོ་སྒྲིག་གནང་བ་ནང་བཞིན་བྱས་ན་ངས་མར་དེ་མུ་མཐུད་ནས་ཞུ་ཡ་ཡིན། ད་ཁ་སང་ང་རང་ཚོ་ཉིན་དགུ་པའི་གི་བརྗོད་གཞི་དེ་ཨ་ནི་སྐྱབས་འགྲོའི་གི་རྒྱུ་འཇིགས་པའི་སྐོར་དེ་དང་། དད་པ་དེ་ལ་དཀོན་མཆོག་གསུམ་གྱི་ནང་ནས་སངས་རྒྱས་ལ་དད་པའི་དད་པ་དེ་དཀོན་མཆོག་རྗེས་དྲན་ནང་བཞིན་ཕྱིན་ཚར་རེད། ད་ད་རིང་སངས་རྒྱས་ཀྱི་ཡོན་ཏན་ཡང་ཅིག་གཞན་བཤད་ཚུལ་གཞན་ཅིག་ཞུ་རྒྱུ་བྱས། དེ་ནས་མར་ཆོས་དང་དགེ་འདུན་གྱི་ཡོན་ཏན་ཞུ་ཡ་རེད། དེ་ཡིན་པ་ཡིན་དུས་ད་ཚང་མས་ཀུན་སློང་མདོར་བསྡུས་ཅིག་བཅོས་རོགས་གནང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་གནས་པར་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། འོ་ལགས་སོ། ད་ད་ཁ་སང་ང་རང་ཚོ་ཨ་ནི་གཅིག་གི་ཆོས་ཐུན་ཟེར་དགོས་རེད་པ། ད་ངས་མར་ནང་ཆོས་ངོ་སྤྲོད་ཞུ་ཡས་ཀྱི་ཉི་མ་དགུ་པ་དེ་ལ་ཨ་ནི་ད་ཡིན་རྒྱུ་སྐྱབས་འགྲོ་ལ་སྐྱབས་འགྲོའི་སྐོར་མར་བཤད་པ་ལ་ས་བཅད་དྲུག་ཡོད་པའི་ནང་ནས་ཨ་ནི་སྐྱབས་འགྲོའི་གི་ད་དོན་བྱས་དོན་བཤད་པ་བྱས། དེ་ནས་ཅིག་སྐྱབས་འགྲོ་གི་ཕན་ཡོན་བཤད་པ། ཨ་ནི་དེ་ནས་སྐྱབས་འགྲོ་གི་རྒྱུ་ད་རྒྱུ་བཤད་པ་དེ་ལ་འཇིགས་པ་དད་པ་གཉིས། ཨ་ནི་འཇིགས་པ་བཤད་པ་དེ་གི་དེ་ཆ་ཚང་གྲུབ། ད་སྐྱབས་འགྲོ་གི་རྒྱུ་གཉིས་པ་དད་པ་བཤད་པ་དེ་ལ་ཨ་ནི་ཅིག་གི་སངས་རྒྱས་ཀྱི་ཡོན་ཏན་བཤད་ནས་དད་པ་སྐྱེ་ཡ། ཆོས་དགེ་འདུན་ཡོན་ཏན་བཤད་ནས་དད་པ་སྐྱེ་ཡ་ཞུ་གི་ཡོད་རེད། ད་དེ་ལ་ཡ། སངས་རྒྱས་ཀྱི་ཡོན་ཏན་བཤད་ནས་དད་པ་སྐྱེ་ཡ་དེ། ཨ་ནི་སངས་རྒྱས་རྗེས་སུ་དྲན་པའི་མདོ་ཡི་སྟེང་ནས་སངས་རྒྱས་ཀྱི་ཡོན་ཏན། སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་གས་དེ་ཚང་མ་ཞུས་ནས་ཨ་ནི་ཅིག་གི་དད་པ་སྐྱེ་སྟངས་ཅིག་ཞུས་ཚར་རེད། ད་ད་རིང་ཨ་ནི་ཏོག་ཙམ་ཕར་གོ་བདེ་པོ་ཡོད་བསྡད་པ་ཅིག་ཨ་ནི་ཅིག་གི་ཡང་ཅིག་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་གསུང་རབ་ལ་བརྟེན་ནས་སངས་རྒྱས་ཀྱི་ཡོན་ཏན་ཚུར་སྡོམ་གྱི་ཚུལ་དུ་བྱས་ནས་ཡོན་ཏན་མར་ཅིག་ཞུས་པ་ཡིན་ན། ཨ་ནི་དུས་རབས་21་པའི་ད་ཅིག་གི་ནང་པ་དང་ཨ་ནི་སྤྱིར་བཏང་གི་ད་ཤེས་ཡོན་ཅན་རྣམས་ལ་ཡག་པོ་མི་ཡོང་ངས་བསམ་པ་ཅིག་དྲན་བྱུང་། ནམ་རྒྱུན་ངས་ཨ་ནི་ཅིག་གི་ད་སློབ་གྲྭ་ཁག་དེ་བ་ཅིག་འདི་ཞུས་བསྡད་ཀྱི་ཡོད་མི་མང་ཚོ་ལ། ད་འདི་ལ་འདི་ཡིན་པ་རེད། ད་ང་རང་ཚོ་སྤྱིར་བཏང་ནས་ད་དངོས་གནས་དྲང་གནས་ཀྱི་བློ་གཟུ་བོར་གནས་པའི་སྟེང་ནས་ཨ་ནི་སངས་རྒྱས་ཀྱི་ཡོན་ཏན་ཅིག་ཤེས་འདོད་ཡོད་པ་ཡིན་ན། སངས་རྒྱས་ཀྱིས་གསུངས་བཞག་པའི་གསུང་རབ་བཀའ་འགྱུར་ལ་བརྟེན་ནས་ཨ་ནི་སངས་རྒྱས་དེ་ག་འདྲ་ཡིན་མིན་ཅིག་ཤེས་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཅིག་གི་ད་སངས་རྒྱས་བཅོམ་ལྡན་འདས་དེ་ལ་ཨ་ནི་ཡོན་ཏན་ཁྱད་ཆོས་ཡོན་ཏན་དེ་ལ་བདུན་ཡོད་ཟེར་ནས་ཨ་ནི་ད་མཁྱེན་པ་གནང་དགོས་ཀྱི་ཡོད་རེད། ད་ཨ་ལས་སྔོན་ལ་ཡང་ཡོན་ཏན་བདུན་གྲངས་ཀ་ཅིག་བརྒྱབ་ན་མདོར་བསྡུས་ཅིག་ཡོན་ཏན་བདུན་གྱི་ནང་ནས་དང་པོ་ཨ་ནི་གཅིག་གི་ཤེས་ཡོན་ཅན་གྱི་མཁས་པ་ཆེན་པོ་ཡིན་པ་དེ་དང་པོ་རེད། གཉིས་པ་དེ་ལ་ཡང་ཨ་ནི་ནང་པའི་ཚན་རིག་པ་ཆེན་པོ་ཞིག་ཡིན་པ་རེད། གསུམ་པ་དེ་ལ་ཡང་ནང་པའི་ལྟ་གྲུབ་སྨྲ་བ་ཆེན་པོ་ཞིག་ཡིན་པ་རེད། བཞི་པ་དེ་ལ་ཨ་ནི་གཅིག་གི་ནང་པ་སངས་རྒྱས་པའི་གི་ད་སྒོམ་ཆེན་པ་ཆེན་པོ་ཞིག་ཡིན་པ་རེད། དེ་ནས་ལྔ་པ་དེ་ལ་འོ་རེད། ཨ་ནི་དེ་ནས་གཅིག་གི་སློབ་གསོ་སྨྲ་བ་ཆེན་པོ་ཞིག་ཡིན་པ་རེད། ད་དེའི་སྒང་ལ་ཨ་ནི་འཛམ་གླིང་ནང་ལ་ཡ་འཚེ་མེད་ཞི་བའི་ལམ་སྟོན་གནང་མཁན་གྱི་ལམ་སྟོན་པ་ཆེན་པོ་ཞིག་ཡིན་པ་རེད། དེ་ནས་གོང་དུ་བཤད་པའི་ཡོན་ཏན་འདི་གས་ཚང་མ་ཚང་བ་ཡིན་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་དེ་ཨ་ནི་འཛམ་གླིང་འདིའི་ནང་གི་ཨ་ནི་འགྲོ་བ་སེམས་ཅན་རྣམས་ལ་ཨ་ནི་སྡུག་བསྔལ་སེལ་ཡག་དང་བདེ་སྐྱིད་སྒྲུབ་པའི་ཐབས་ལམ་སྟོན་མཁན་གྱི་སྟོན་པ་ཆེན་པོར་གྱུར་པ་ཞིག་ཆགས་བསྡད་ཡོད་རེད་ཟེར་ནས་བདུན་རེད། ད་འདི་གྲངས་ཀ་ལ་མ་སོང་ན་བདུན་རོབ་ཙམ་ཅིག་ཞུས་ནས་ད་རེ་རེ་ནས་མར་ཞུས་པ་ཡིན་ན། ད་ང་རང་ཚོའི་བཀའ་འགྱུར་འདི་གའི་དེ་ད་ངས་ཡང་ད་བཀའ་འགྱུར་གྱི་ལུང་ཆ་ཚང་ཞུས་ཡོད་རེད། ཨ་ནི་ད་ད་ལྟ་བར་དུ་བཀའ་འགྱུར་དང་དེའི་དགོངས་པ་འགྲེལ་བའི་བསྟན་འགྱུར་བོད་མཁས་པའི་ལེགས་བཤད་བསྟན་བཅོས་འོ་དེ་ཚོ་གྲས་དེ་ད་ཐོས་བསམ་གང་འཚམ་ཅིག་བྱས་པ་ཡིན་པ་ཡིན་དུས་དེའི་ཐོག་ནས་མར་ཞུས་པ་ཡིན་ན། ད་སངས་རྒྱས་ཀྱི་གསུང་རབ་དེ་མར་མཇལ་ཡོང་དུས་ཨ་ནི་ག་འདྲ་འདྲ་ཅིག་ཡོད་རེད་ཟེར་བ་ཡིན་ན། བྱས་ཙང་གཅིག་སངས་རྒྱས་ཀྱི་གསུང་ད་གང་ལྟར་གཅིག་གི་བཀའ་འགྱུར་པོད་བརྒྱ་དེ་མཇལ་ཡོང་དུས། ཨོ་ད་དེ་འདྲའི་གསུང་མཁན་གྱི་སྟོན་པ་ཤཱཀྱ་ཐུབ་པ་འདི་ད་དངོས་གནས་དྲང་གནས་པའི་ཤེས་ཡོན་ཅན། ཨ་ནི་པའི་མཁས་པ་ཆེན་པོ་ཞིག་རེད་བསམ་པ་ཅིག་བློ་ལ་ཤར་ཡ་ཅིག་ཏན་ཏན་ཡོད་རེད། ང་རང་ཚོའི་མི་ཚེ་ཟླ་ཁ་གཅིག་ལ་ཡ་ཤེས་ཡོན་སློབ་སྦྱོང་ཞེ་པོ་སྦྱངས་ནས་མཁས་པ་ཡིན་ཟེར་མཁན་གཅིག་གིས། ཨ་ལས་བཀའ་འགྱུར་ཕར་བཞག་བསྟན་འགྱུར་ཀློག་པ་ཡིན་ན་ཡང་མགོ་ཚོས་ཁག་པོ་ཞེ་དྲག་ཡིན་པ་རེད། རེད་བ། ད་ད་དུང་བསྟན་འགྱུར་བཞག་ནས་བོད་མཁས་པས་མཛད་པའི་དགོངས་འགྲེལ་དེ་ཚོ་ཡང་ཨ་ནི་ཤེས་ཁག་པོ་ཡིན་པ་རེད། དཔེར་ན་ང་རང་ཚོ་ད་ལྟ་གཅིག་གི་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་དེ་གས་དེ་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་དང་བཅས་པའི་ཨ་ནི་གཅིག་གི་བཤད་གྲྭ་དེ་ཚོའི་ནང་ལ་ལོ་བའི་14 15 16ཨ་ནི་གཅིག་གི་སློབ་སྦྱོང་བྱེད་ཀྱི་ཡོད་རེད་དེ། ད་ད་དུང་ཡག་པོ་ཤེས་མ་ཤེས་ཀྱི་དཀའ་ངལ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། བོད་མཁས་པས་མཛད་པའི་ལེགས་བཤད་ཀྱང་ཤེས་པར་དཀའ་ན། དེ་ནི་རྒྱ་གར་ཨ་ནི་པའི་གཅིག་གི་བྱང་ཆུབ་སེམས་དཔའི་སྤྲུལ་པ་དེ་དག་གིས་མཛད་བཞག་པའི་ཨ་ནི་བསྟན་འགྱུར་དེ་ཚོ་དེ་ཤེས་ཤིན་ཏུ་དཀའ་བ། ད་བསྟན་འགྱུར་དེ་ཤེས་པར་དཀའ་ན། བསྟན་འགྱུར་དེ་བཀའ་འགྱུར་གྱི་དགོངས་འགྲེལ་ཡིན་དུས། ད་བཀའ་འགྱུར་དེ་བསྟན་འགྱུར་ལ་བལྟས་ནས་མ་ཤེས་ན་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་པ་ཡིན་དུས་བཀའ་འགྱུར་དེ་བས་ཀྱང་ཁག་པོ་རེད། དེ་འདྲ་ཡིན་ཙང་པའི་བཀའ་འགྱུར་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་དེ་རྣམ་དཔྱོད་ཅན་གྱི་མཁས་པ་ཆེན་པོ་ཅིག་ཡིན་པ། ཤེས་ཡོན་ཅན་མཁས་པ་ཆེན་པོ་ཅིག་ཡིན་པ་དེ་གསལ་པོ་རེད། དེའི་ཁྱད་ཆོས་གཅིག་བྱས། ད་ཁྱད་ཆོས་གཉིས་པ་དེ་ཨ་ནི་ནང་པ་སངས་རྒྱས་པའི་གསུང་རབ་ཀྱི་ནང་ལ་དཔེར་ན་ང་རང་གི་དོ་སྣང་བྱུང་བ་འདི། དཔེར་ན་ད་ཅིག་གི་ག་རེ་ཟ་དེ། དེང་སང་འཛམ་གླིང་ནང་ལ་ཡོངས་གྲགས་ཀྱི་ཨ་ནི་སྟོན་པའི་མདོ་ཚིགས་སུ་བཅད་པ་ཟེར་ཅིག་ཡོད་རེད། བྱས་ཙང་མདོ་ཚིགས་སུ་བཅད་པ་ཟེར་འདི་ཐེག་དམན་ཐེག་ཆེན་ཚང་མས་འདི་ཀློག་གནང་གི་ཡོད་རེད་པ། ད་དེ་ནང་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བསླབ་བྱ་ཞེ་པོ་ཡག་པོ་དེ་འདྲ་བསྐྱོན་ཡོད་རེད། དེ་ནང་བཞིན་གྱི་མདོ་མཛངས་བླུན། མདོ་སྡེ་ལས་བརྒྱ་པ། དེ་ནང་བཞིན་གྱི་བཅོམ་ལྡན་འདས་ཀྱི་འདུལ་བའི་སྡེ་སྣོད། འདུལ་བའི་སྡེ་སྣོད་ནང་ལ་ཡ་པའི་ཡ་རབས་སྤྱོད་བཟང་བྱེད་དགོས་པའི་གི་བཀའ་སློབ་ལམ་སྟོན། ལུས་ཀྱི་སྤྱོད་ལམ་ག་འདྲས་དགོས་པ། ངག་གི་སྤྱོད་ལམ་ག་འདྲས་དགོས་པ། ཡིད་ཀྱི་འཁྱེར་སོ་ག་འདྲས་དགོས་པ། དེ་འདྲས་ཀྱི་པའི་ཁོ་རང་བསླབ་བྱ་ཞེ་པོ་དེ་འདྲས་བསྐྱོན་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་བཀའ་འགྱུར་ནང་ལ་ཡོད་པའི་བསླབ་བྱའི་སྡེ་ཚན་གྱི་ཨ་ནི་པའི་གསུང་རབ་ལ་བརྟེན་ནས་ ཨ་ནི་སངས་རྒྱས་བཅོམ་ལྡན་འདས་དེ་ཨ་ནི་བའི་སློབ་གསོ་བ་ཆེན་པོ་ཞིག་ཡིན་པ་དེ་གསལ་པོ་ཡིན་པ་རེད། དེ་གཉིས་པ་བྱས། ཡོན་ཏན་གཉིས་པ་དེ་དེ་བྱས། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་དེ་ཅེས་ག་རེ་ཟེར་དགོས་རེད་པས། ཨ་ནི་བཅོམ་ལྡན་འདས་ཀྱི་གསུང་རབ་དེའི་ནང་ལོགས་ལ། ཁྱེད་རང་ཚོ་མ་གིར་ཤོག་གུ་སྤྲད་ཡོད་རེད། དེ་ཚོ་མ་ཨང་ཀི་དང་པོ་གཉིས་པ་གསུམ་པ་འདུག་བ། དེ་ཚོ་གཟིགས། བྱས་ཙང་ཀ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ལ་བརྟེན་ནས། ཨ་ནི་གཞན་དག་ག་རེ་ཡོང་གི་ཡོད་རེད་ཟེར་བ་ཡིན་ན། བཅོམ་ལྡན་འདས་ཀྱི་གསུང་རབ་དེ་ལ་བརྟེན་ནས། ད་དཔེར་ན། ཡང་ང་རང་ལ་ཡང་ཉམས་མྱོང་བྱུང་བ་གཅིག་དེ། ངས་འདི་ཚོ་ད་ག་སེ་ཞུ་གི་མེད་ད། རེད་བ། དཔེར་ན་ང་རང་ངོས་ནས་ནང་པའི་ཚན་རིག་སློབ་སྦྱོང་ཨ་ནི་གང་ལ་གང་འཚམ་ཅིག་བྱས་པ་རེད། གང་ལྟར་དགེ་བཤེས་ཅིག་ཡིན་ཚར་བའི་གཞུག་གུ་ལ་ནང་པའི་ཚན་རིག་སློབ་སྦྱོང་མ་བྱས་ནས་འགྲོ་ས་ཡོད་མ་རེད་པ། མངོན་པའི་སྡེ་སྣོད། ད་གང་ལྟར་ཡིན་རྒྱུ་རང་དེ་ནང་པའི་གསུང་རབ་ནས་གསུངས་བཞག་པའི་གཞི་དངོས་པོའི་གནས་ཚུལ་ལ་ནང་པའི་ཚན་རིག་ཟེར་དགོས་པ་རེད། དེ་འདྲའི་གི་གཞི་དངོས་པོའི་གནས་ཚུལ་བསྟན་བཞག་པའི་མངོན་པ་འོག་མ་མངོན་པ་གོང་མ་ལ་སོགས་པའི་ཨ་ནི་ཅིག་ནང་པའི་གསུང་རབ་ཀྱི་ནང་ལ་ཚན་རིག་སྐོར་ཞིབ་པོ་ཅིག་ཡོད་རེད། དེ་གི་དེ་ཅིག་བྱས་ཡོད་རེད། དེ་མ་གཏོགས་ང་རང་རང་གིས་དངོས་སུ་ཨ་ནི་ཅིག་གི་ད་མི་མང་དང་སློབ་གྲྭ་ཁག་སྡེ་བ་ལ་ཨ་ནི་བལ་ཡུལ་སྡེ་བ་ལ་ནང་པའི་ཚན་རིག་ཨ་ནི་ངོ་སྤྲོད་བྱེད་མྱོང་ཡོད་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་གསུང་རབ་ཀྱི་ནང་ལ་ཡོད་པའི་ཚན་རིག་གི་སྡེ་ཚན་ཐོག་ནས་ཨ་ནི་ཅིག་གི་མཇལ་ཡོང་དུས། སངས་རྒྱས་བཅོམ་ལྡན་འདས་དེ་དངོས་གནས་དྲང་གནས་ནང་པའི་ཚན་རིག་པ་ཆེན་པོ་ཞིག་ཡིན་པ་དེ་གསལ་པོ་ཡིན་པ་རེད། དེའི་ཡོན་ཏན་གསུམ་པ་དེ་བྱས། ཁྱད་ཆོས་གསུམ་པ། ད་གཞན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ཀྱི་ནང་ལ་ལྟ་གྲུབ་ཀྱི་རྣམ་གཞག་ཧ་ལས་པའི་གསུངས་ཡོད་རེད་ད། དཔེར་ན། དེང་སང་འཛམ་གླིང་ནང་ལ་སྐད་གྲགས་ཡོད་བསྡད་པ་གཅིག་དེ་རྟེན་འབྱུང་གི་ལྟ་བ་ཟེར་བ་ཡིན་ན། ད་ཞེ་པོ་ཅིག་རེད་བ། ད་འཛམ་གླིང་ནང་ལ་ཡང་ཡོངས་སུ་གྲགས་པའི་ནང་པའི་གསུང་རབ་ནས་བྱུང་བའི་རྟེན་འབྱུང་གི་ལྟ་བ། རྒྱུ་འབྲས་རྟེན་འབྱུང་། ཆ་ཤས་རྟེན་འབྱུང་། ཨ་ནི་ཅིག་གི་བལྟས་ནས་བཏགས་པའི་རྟེན་འབྱུང་། མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་དེ་ཚོ་ཧ་ལས་པའི་གི་ཅིག་གི་རེད་འདུག་བ། རྣམ་དཔྱོད་ཀྱི་རྩལ་ཞེ་པོ་ཅིག་གི་ཐོག་ནས་ཨ་ནི་ཆོས་རྣམས་ཀྱི་ཨ་ནི་ཅིག་གནས་ལུགས་མཐར་ཐུག་ད་གཏན་འབེབས་བྱེད་ཀྱི་ཡོད་རེད་བ། ད་འདི་སྒང་ལ་ནང་པའི་གྲུབ་མཐའ་སྨྲ་བ་བཞི་ཟེར་ཅིག་ཡོང་གི་ཡོད་རེད། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ། རང་རང་གི་ལྟ་གྲུབ་ཡོད་རེད། འོ་དེ་འདྲས་ཀྱི་པའི་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ལྟ་གྲུབ་འདི་གི་དེ་ལ་ཡང་སློབ་སྦྱོང་བྱེད་ཡོང་དུས། འོ། སྟོན་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་དེ་དངོས་གནས་དྲང་གནས་ཀྱི་ལྟ་གྲུབ་སྨྲ་བ་ཆེན་པོ་ཞིག་རེད་ཟེར་ཅིག་གི་ཡོན་ཏན་ཅིག་མཇལ་འདུག་བ། འོ་ད་དེ་ཨ་ནི་བཞི་པ་བྱས། ད་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ཀྱི་ནང་ལ་ཡང་སྒོམ་ཉམས་ལེན་གྱི་སྡེ་ཚན། ད་ཆོས་རང་འདི་སངས་རྒྱས་ཀྱི་ཆོས་རང་ཅིག་སྒོ་གསུམ་འདུལ་ཐབས་ཀྱི་ཐབས་ལམ། སེམས་རྒྱུད་འདུལ་ཐབས་ཀྱི་ཨ་ནི་ཐབས་ལམ་ཆོས་རང་སྐོར་ཨ་ནི་ཡོད་རེད། བཅོམ་ལྡན་འདས་རང་ཉིད་ཀྱི་ཡིན་པ་ཡིན་ན་ཡང་སྐུ་ཚེ་དེ་ལ་ཡང་སྒོམ་ཞེ་པོ་ཅིག་བསྐྱོན་ནས་ཀླུ་སྒྲུབ་དཀའ་བ་སྤྱད་པ་ལ་སོགས་པ་དེ་འདྲས་མཛད་ནས། ཨ་ནི་གཞུང་མ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ་གསུངས་ནས། དེ་འདྲ་གི་དེ་ནས་པའི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཀྱི་ཆོས་བསམ་གྱིས་མི་ཁྱབ་པ་ཅིག་ཐུགས་རྒྱུད་ལ་འཁྲུངས་རེད། དེ་འཁྲུངས་ཡ་དེ་ཡང་བདེན་བཞི་ལས་བརྩམས་ཏེ། གཙོ་བོ་ལམ་བདེན་གྱི་སྐབས་ལ་ཡང་ལམ་བསླབ་པ་གསུམ་གྱི་སྒོམ་ཉམས་ལེན་དེ་གནང་། དེ་ནས་བྱང་ཆུབ་སོ་བདུན་ལ་སོགས་པ་དེ་འདྲས་ཀྱི་སྒོམ་ཉམས་ལེན་གནང་། ཨ་ནི་དེའི་སྒང་ལ་ཡང་ཨ་ནི་ཅིག་གི་སྐྱེས་བུ་ཆེན་པོའི་གི་ད་ལམ་གྱི་རིམ་པའི་སྐོར། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ། ཨ་ནི་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་དེ་ནས་ལམ་ལྔ་ས་བཅུ་ཡར་བགྲོད་ནས། ད་ནི་ཅིག་གི་མངོན་པར་རྫོགས་པར་སངས་རྒྱས་དེ་འདྲ་ཅིག་ཡིན་དུས། བཅོམ་ལྡན་འདས་རང་ཉིད་ཀྱི་སྐུ་ཚེ་དེ་ནང་ལ་ཅིག་པའི་སྒོམ་ཞེ་པོ་ཅིག་བསྐྱོན་འདུག་བ། ལྷག་པར་དུ་ཅིག་གི་སངས་རྒྱས་ཀྱི་ཆོས་ཀྱི་ནང་ལ་ཨ་ནི་ཅིག་གི་འདུལ་བའི་སྡེ་སྣོད། མདོ་སྡེ་སྡེ་སྣོད། ཨ་ནི་མངོན་པའི་སྡེ་སྣོད་གསུམ་ཀ་གི་སྐབས་ལ་སྒོམ་ཉམས་ལེན་བསྟེན་གྱི་ཡོད་རེད། དེའི་ནང་ནས་ཀྱང་མདོ་སྡེ་སྡེ་སྣོད་ཀྱི་ནང་ལོགས་ལ་ཏིང་ངེ་འཛིན་གྱི་ཨ་ནི་སྒོམ་དེ་ཐུན་མོང་མ་ཡིན་པ་བསྟེན་གྱི་ཡོད་རེད། ད་དེ་ལ་ཡང་མདོ་སྔགས་གཉིས་ཡོད་རེད། ད་སྔགས་ལ་སླེབས་ན་དེ་བས་ཀྱང་ཟབ་པོ་ཞེ་པོ་ཅིག་ཡོད་རེད་བ། ད་སྒོམ་གྱི་སྐོར་ལ། མ་གཞི་སྔགས་ཏིང་ངེ་འཛིན་གྱི་ཆེ་བ་གསུང་གི་ཡོད་རེད་ལ། སྔགས་ལ་སླེབས་ན་ སྒོམ་ཅིག་རྒྱག་ན་མ་གཏོགས། གཙོ་བོ་སྔགས་ཀྱི་ཉམས་ལེན་སྒོམ་གྱི་སྟེང་ནས་འགྲོ་ན་མ་གཏོགས་མི་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཨ་ནི་ཅིག་གི་སངས་རྒྱས་ཀྱི་གསུང་རབ་འདི་དག་ལ་བརྟེན་ནས་ཨ་ནི་ཅིག་གི་སངས་རྒྱས་བཅོམ་ལྡན་འདས་དེ་སྒོམ་ཆེན་པ་ཆེན་པོ་ཞིག་རེད་ཤག་ཟེར་ཡ་ཅིག་གི་ངེས་ཤེས་འདྲེན་ཡ་ཅིག་ཡོད་རེད། དེ་འདྲ་ཡིན་ཙང་དེ་སངས་རྒྱས་ཀྱི་ཡོན་ཏན་ཅིག་ཡིན་པ་རེད། ལྔ་བྱས། ད་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་གི་ནམ་ཞག་རྒྱུན་དུ་ནས་དགོངས་པ་བཞེས་ཕྱོགས་དེ་འཚེ་བ་མེད་པའི་ལྟ་བ་ལ་ཡ་ཨ་ནི་ཅིག་གི་ད་གནས་པ་ཞིག་ཆགས་ཀྱི་ཡོད་རེད། དེའི་དགོངས་པ་བཞེས་ཕྱོགས་དེའི་རྐྱེན་པས་ཨ་ནི་ཕྱི་ཨ་ནི་སྤྱོད་ལམ་དེ་ལ་ཡིན་ན་ཡང་དུས་དང་རྣམ་པ་ཀུན་ཏུ་སེམས་ཅན་གཞན་ལ་ཡང་གནོད་པ་བྱེད་པ་སྤང་། ཕན་བཏགས་དེ་འདྲའི་གི་བའི་ཨ་ནི་ཅིག་གང་ལྟར་ཉམས་བཞེས་མཛད་ནས། ཨ་ནི་གང་ལྟར་འཚེ་བ་མེད་པའི་ལྟ་སྤྱོད་གཙང་མ་ཨ་ནི་བའི་སྐྱོང་བྱས་དེ་འདྲ་ཡིན་པ་རེད། དེའི་རྐྱེན་བྱས་ནས་ཨ་ནི་བཅོམ་ལྡན་འདས་ཀྱིས་ཡང་ནས་ཡང་དུ་མི་མང་ལ་ལམ་སྟོན་སློབ་གསོ་དང་། ཨོ་ད་དཔེར་ན་བུདྡྷ་སི་རི་དེ་ཚོ་ནང་ལ་ཞེ་པོ་འདུག་བ། སེམས་ཅན་གྱི་སྲོག་ཨ་ནི་ཅིག་གི་བཅད་ཡ་དེ་ཚོ་གྲས་དེ་བཀག་སྡོམ་གནང་སྟངས། འོ་ད་མི་མང་ནང་ཕན་ཚུན་འཁྲུག་པ་རྒྱག་ཡ་དང་དམག་རྒྱག་ཡ་དམག་འཁྲུག་དེ་ཚོ་ཨ་ནི་ཅིག་གི་བཀག་ཐབས་གནང་སྟངས། འོ་ད་དེ་འདྲའི་མང་པོ་ཅིག་གི་ཐོག་ནས་གང་ལྟར་ཨ་ནི་ཅིག་གི་ཧིམ་ས་ཟེར་ཡ་དེ་ཕར་སྤངས་ནས་ཨ་ཧིམ་ས་ཟེར་ཡ་གི་ལམ་སྟོན་ཨ་ནི་བས། དེ་ཡང་བས་ཅིག་གི་རྟེན་འབྱུང་གི་ལྟ་བ་དང་འབྲེལ་བའི་ཐོག་ནས་འཚེ་བ་མེད་པ་བྱེད་དགོས་ཡ་གི་རྒྱུ་མཚན་དེ་སྒང་ནས་ཨ་ནི་ཅིག་གི་གསུངས་ཡོང་དུས་ད་ངོ་མཚར་སྐྱེ་དགོས་པ་ཅིག་ཡོད་རེད། དེ་འདྲའི་གི་ལམ་སྟོན་ལ་བརྟེན་ནས་ད་དེང་སང་འཛམ་བུ་གླིང་འདི་ནང་ལ་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཟེར་དུས་འཚེ་མེད་ཞི་བའི་ལམ་སྟོན་པ་ཆེན་པོ་ཅིག་ཡིན་པ་དེ་ཡོངས་གྲགས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་འཚེ་མེད་ཞི་བའི་ལམ་སྟོན་པ་ཆེན་པོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་གཅིག་རེད་བྱས་ནས་དྲུག་བྱས། ད་གཞན་ཡང་སངས་རྒྱས་ལ་ཡང་ཨ་ནི་ཡོན་ཏན་ག་འདྲ་ཅིག་ཡོད་རེད་ཟེར་ཡོང་དུས་ད་ད་གིན་གོང་དུ་བཤད་པའི་ཡོན་ཏན་དྲུག་ཆ་ཚང་བ་ཅིག་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་རང་ཉིད་ལ་ཡང་ཚང་ཡོད་ཙང་། དེའི་རྐྱེན་པས་ཅིག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་འགྲོ་བ་རིགས་དྲུག་གི་སེམས་ཅན་རྣམས་ལ་ཁམས་དང་མོས་པ་དང་འཚམ་པའི་ཐོག་ནས་སྡུག་བསྔལ་སེལ་ཡ་གི་ཐབས་ལམ། བདེ་སྐྱིད་སྒྲུབ་པའི་གི་ཐབས་ལམ། ཨ་ནི་དེ་ཡང་པའི་ཐབས་ལམ་ཨ་ནི་ཅིག་གི་ངོ་བོ་མ་ནོར་བ། ཨ་ནི་ཅིག་གི་གྲངས་ཚང་བ། ཨ་ནི་གོ་རིམ་ལྡན་པ། དེ་འདྲའི་ཅིག་གི་ཨ་ནི་ལམ་སྟོན་ཆ་ཚང་གནང་ཐུབ་མཁན་ཅིག་ཆགས་ནས། དེ་འདྲ་ཡིན་པ་ཡིན་ཙང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བ་ནས་བཟུང་སྟེ་ཨ་ནི་འཛམ་བུ་གླིང་འདི་ནང་ལ་ཨ་ནི་སྟོན་པ་ཤཱཀྱ་ཐུབ་པ་ལ་ཡ་ཨ་ནི་ནང་པ་སངས་རྒྱས་པའི་སྟོན་པ་ཆེན་པོ་ཞེས་བྱའི་ཐ་སྙད་འདི་ཐོབ་པ་ཡིན་པ་རེད། རེད་བ། ཁ་སང་དཀོན་མཆོག་རྗེས་དྲན་གྱི་མདོ་ཡི་ནང་ལ་ཡང་ཐོན་སོང་བ། ལྷ་དང་མི་ཡི་སྟོན་པ་ཟེར་ནས་ཡོང་གི་འདུག་བ། ལྷ་དང་མི་རྣམས་ཀྱི་སྟོན་པ་ཟེར་ཡ་འདྲ་བོ། སེམས་ཅན་ཐམས་ཅད་ཀྱི་ཨ་ནི་ཅིག་གི་ད། སེམས་ཅན་ཐམས་ཅད་ལ་གཟིགས་པའི་ས་ལ་བཞུགས་པ་ཟེར་ཡ་འདྲ་བོ་དེ་འདྲ་འདུག་བ། དེ་འདྲ་ཡིན་ཙང་། བློ་གཟུ་བོར་གནས་ནས་སྐད་ཆ་བཤད་ན། སྟོན་པ་ཤཱཀྱ་ཐུབ་པ་དེ་ནང་པའི་སྟོན་པ་རེད། ནང་པ་ལ་ཕན་ཐོགས་མཁན་གྱི་ཨ་ནི་བླ་མ་ཞིག་རེད། གཞན་ལ་མ་རེད་དེ་འདྲ་མ་རེད། སྟོན་པའི་རྗེས་འཇུག་གི་ནང་པ་དེ་ཚོ་གིས་སྟོན་པའི་གི་གསུང་ལ་ཡིད་ཆེས་བྱས་ནས་འཛུལ་བ་ཡིན་ཙང་སྟོན་པའི་གི་རྗེས་སུ་འབྲངས་ཙང་ནང་པ་ལབ་རེད་བ། དེ་འདྲ་རེད་མ་གཏོགས་ཅིག་གིས་བཅོམ་ལྡན་འདས་ཀྱིས་ཆོས་གསུང་དུས་ང་ནང་པ་ལ་ཆོས་གསུང་གི་ཡིན། ནང་པ་མ་ཡིན་མཁན་ལ་ཆོས་གསུང་གི་ཡིན་ཟེར་ཡོད་མ་རེད། གང་ཡིན་ཟེར་ན་ཁོང་གི་ཨ་ནི་བྱམས་སྙིང་རྗེ་དེ་ཆེན་པོ་རེད། ཆེན་པོ་ཟེར་དུས་དམིགས་པ་དཔག་ཏུ་མེད་པ་སེམས་ཅན་ཐམས་ཅད་ལ་དམིགས་ནས་ཨ་ནི་ཆོས་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་སེམས་ཅན་གྱི་ངོས་ནས་དོ་སྣང་སྤྲད་མ་སྤྲད་ཀྱི་གནས་ཚུལ་ཡོད་རེད་མ་གཏོགས་ཅིག་གིས་བཅོམ་ལྡན་འདས་ཁོ་རང་ངོས་ནས་དགོངས་པ་བཞེས་ཕྱོགས་དང་ཆོས་ཀྱི་འཁོར་ལོ་བསྐོར་སྟངས་ཆོས་གསུང་སྟངས་དེ་ཚོ་བལྟས་ན་སེམས་ཅན་ཐམས་ཅད་ཀྱི་སྟོན་པ་ཆགས་བསྡད་ཡོད་རེད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། དཔེར་ན་ང་རང་གི་ངོས་ནས་ཅིག་འགྲོ་བ་སེམས་ཅན་སུ་ལ་ཡིན་ན་ཡང་སྦྱིན་པ་བཏང་གི་ཡིན་ལབ་དུས་ངས་སེམས་ཅན་ཐམས་ཅད་ལ་དམིགས་ནས་སྦྱིན་པ་བཏང་ཡ་བསམ་བློ་འཁོར་རོ། ཡིན་ནའི་སྦྱིན་པ་ལེན་ག་ཡོང་མཁན་ནང་ལ་རིགས་གཅིག་ཡོང་གི་རེད། རིགས་གཅིག་ཡོང་གི་མ་རེད་བ། ཡིན་ན་ཡང་ང་རང་གི་བསམ་ཚུལ་དང་ཅིག་གི་ཐག་གཅོད་འདྲ་བོ་དང་བྱེད་སྟངས་དེ་སེམས་ཅན་ཀུན་ལ་ཕན་པ་བྱེད་ཀྱི་ཡིན་ཟེར་གི་ཡོད་རེད་བ། འོ་ད་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་བཅོམ་ལྡན་འདས་རང་ཉིད་ཀྱི་དགོངས་པ་བཞེས་ཕྱོགས་ངོས་ནས་སེམས་ཅན་ལ་དབྱེ་བ་རིགས་དང་རུས་ལ་སོགས་པ་དབྱེ་བ་གང་ཡང་ཡོད་མ་རེད། སེམས་ཅན་ཐམས་ཅད་ལ་ཡང་ཉེ་རིང་ཆགས་སྡང་མེད་པའི་ཐོག་ནས་གཟིགས་པའི་ཐོག་ནས་གནང་གི་ཡོད་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་དེ་འདྲ་ཡོད་རེད། འོ་ད་ད་ལྟ་འདི་ གོ་བདེ་པོ་དང་གནད་འགག་ཞེ་པོ་ཚང་བསྡད་མཁན་ཅིག་འདུག་བ། འོ་ད་གཞུང་མ་བདག་ཅག་གི་སྟོན་པ་ཟེར་དུས་ཙམ་པ་ཡོན་ཏན་ཁྱད་ཆོས་བདུན་དང་ལྡན་པའི་ཨ་ནི་སྟོན་པ་ཅིག་ཡིན་པ་ཅིག་ཐུགས་ལ་ཡང་བཞག་རོགས་གྱིས། འོ་ད་འདི་ཡན་ཆད་ཀྱི་སངས་རྒྱས་ཀྱི་ཡོན་ཏན་ཞུས་གྲུབ་པ་བྱས། ད་དེ་ནས་གཉིས་པ། ད་ཆོས་དཀོན་མཆོག་གི་ཡོན་ཏན་བཤད་པའི་སྒོ་ནས་ཆོས་ལ་ཡང་དད་པ་སྐྱེ་སྟངས་འདི་ཞུས་པ་ལ། ད་དཀོན་མཆོག་རྗེས་དྲན་གྱི་མདོ་གཞི་བཟུང་ཞུ་རྒྱུ་བྱས། ཁྱེད་རང་ཚོ་དཀོན་མཆོག་རྗེས་དྲན་གྱི་མདོ་གཟིགས་གནང་ཤོག་བ། འོ་དེ་རེད། གཉིས་པ་ཆོས་དཀོན་མཆོག་གི་ཡོན་ཏན་ནི་བྱས། ཆོས་རྗེས་སུ་དྲན་པའི་མདོ་ལས། དམ་པའི་ཆོས་ནི་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ། དོན་བཟང་པོ། ཚིག་འབྲུ་བཟང་པོ། མ་འདྲེས་པ། ཡོངས་སུ་རྫོགས་པ། ཡོངས་སུ་དག་པ། ཡོངས་སུ་བྱང་བ། བཅོམ་ལྡན་འདས་ཀྱིས་ཆོས་ལེགས་པར་གསུངས་པ། ཡང་དག་པར་མཐོང་བ། ནད་མེད་པ། དུས་ཆད་པ་མེད་པ། ཉེ་བར་གཏོད་པ། འདི་མཐོང་བ་ལ་དོན་ཡོད་པ། མཁས་པ་རྣམས་ཀྱིས་སོ་སོ་རང་གིས་རིག་པར་བྱ་བ། བཅོམ་ལྡན་འདས་ཀྱིས་ལེགས་པར་གསུངས་པའི་ཆོས་འདུལ་བ་ལ་ལེགས་པར་སྟོན་པ། ངེས་པར་འབྱུང་བ། རྫོགས་པའི་བྱང་ཆུབ་ཏུ་འགྲོ་བར་བྱེད་པ། མི་མཐུན་པ་མེད་ཅིང་སྡུད་པ་དང་ལྡན་པ། བསྟན་པ་འོས་པ། བསྒྱུར་བར་བྱེད་པའོ་ཟེར་བ་ད་དེ་རེད། ད་དེ་ནས་ད་ལྟ་དྲ་རྒྱ་བརྒྱུད་ནས་གསན་གཟིགས་གནང་མཁན་ཚོ་གིས་ནང་པ་ཡིན་མིན་ལ་མ་ལྟོས་པའི་གང་ལྟར་ནང་པ་སངས་རྒྱས་པའི་ཆོས་ཟེར་མཁན་ཅིག་ཡོད་པ་ཡིན་དུས། ད་སྟོན་པས་གསུངས་བཞག་པའི་ཆོས་དེ་ག་འདྲ་ཅིག་ཡིན་དང་མིན་ཤེས་འདོད་ཡོད་མཁན་ཚོ་ལ་ཡང་ཕན་ཐོགས་ཡོད་རེད། ད་ལྷག་པར་དུ་ཡང་སྟོན་པའི་རྗེས་སུ་འབྲང་མཁན་ཅིག་གིས་ཨ་ནི་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ་གི་ཡིན་ཟེར་འདོད་ཡོད་མཁན་ཅིག་གིས་ད་ཆོས་ལ་སྐྱབས་སུ་འགྲོ་གི་ཡོད་ཙང་། ད་ཆོས་ཀྱི་ཡོན་ཏན་ཅིག་ཤེས་པ་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། ཆོས་ཀྱི་ཡོན་ཏན་མ་ཤེས་ནས་སྐྱབས་སུ་འགྲོ་བ་དང་ཆོས་ཀྱི་ཡོན་ཏན་ཤེས་ནས་སྐྱབས་སུ་འགྲོ་བ་གཉིས་ལ་ཧ་ཅང་གི་ཁྱད་པར་ཆེན་པོ་ཡོད་ཡིན་པ་རེད། ཨ་ནི་འདིའི་སྒང་ལ་ཡ་ང་རང་ཚོ་སློབ་གྲྭ་ལ་ཡ་སློབ་གྲྭ་འགྲོ་མྱོང་བ། སློབ་གྲྭ་འགྲོ་བཞིན་པ་གཞོན་སྐྱེས་དེ་གས་ཚོ་རྟག་པར་ང་རང་ཚོ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་སྐྱོར་གྱི་ཡོད་དུས། དེ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ཟེར་ཡ་དེ་ཤེས་དགོས་ཀྱི་ཡོད་རེད་བ། དེ་ནང་བཞིན་གྱི་ཁ་ལག་ཟ་དུས་ཙམ་པ་ཨ་ནི་གཅིག་གི་ཞོགས་ཀས་འདྲ་པོ་ཅིག་ཡིན་ན། བདག་སོགས་འཁོར་བཅས་ཚེ་རབས་ཐམས་ཅད་དུ། དཀོན་མཆོག་གསུམ་དང་ནམ་ཡང་མི་འབྲལ་ཞིང་ཟེར་དགོས་དུས། དཀོན་མཆོག་གསུམ་འདི་གཅིག་ཤེས་དགོས་ཀྱི་ཡོད་རེད་པ། ད་ཉིན་གུང་ཁ་ལག་ཟ་བའི་སྐབས་ལ་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ་ཟེར་དུས། ཨ་ནི་དེ་འདྲའི་གི་ཨ་ནི་སྟོན་པ་བླ་མེད་ཨ་ནི་གཅིག་གི་སྟོན་པ་བླ་མེད། སྐྱོབ་པ་བླ་མེད། འདྲེན་པ་བླ་མེད། དཀོན་མཆོག་གསུམ་དེ་ཤེས་དགོས་རེད་བ། བྱས་ཙང་དེ་ཡིན་པ་ཡིན་དུས། ངས་མར་ད་འགྲེལ་བཤད་རྒྱབ་ཡོང་དུས་ཨོ་དེ་དགོངས་པ་ཡག་པོ་བཞེས་ན་ཧ་ཅང་ཕན་ཐོགས་ཡོད་རེད། བྱས་ཙང་ད་སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ་ཟེར་ཡ་གི་ཆོས་དེ་ག་འདྲ་ཅིག་ལ་ཡ་ཟེར་གི་འདུག་ཟེར་བ་ཡིན་ན། སྤྱིར་དཀོན་མཆོག་རྗེས་དྲན་གྱི་སྐབས་ལ་གསུང་དུས་ལུང་གི་ཆོས་དང་རྟོགས་པའི་ཆོས་མཉམ་དུ་མཉམ་དུ་བྱས་ནས་གསུང་གི་ཡོད་རེད། རེད་བ། བྱས་ཙང་ད་ངས་འདི་ནང་བཞིན་མར་འགྲོ་ན། དམ་པའི་ཆོས་ནི་ཟེར་ཡོང་དུས་ད། དམ་པའི་ཆོས་དེ་ལ་ལུང་གི་ཆོས་དང་རྟོགས་པའི་ཆོས་གཉིས་ཀ་ཡོད་པ་བྱས། ད་དེ་འདྲའི་དེ་དམ་པའི་ཆོས་ནི། ཐོག་མར་དགེ་བ་ཞེས་པའི་དོན་དེ། དམ་པའི་ཆོས་ལ་ཐོས་པ་བྱས་པ་ལ་བརྟེན་ནས་རང་གི་རྒྱུད་ལ་ཐོས་བྱུང་གི་ཤེས་རབ་སྐྱེས་པའི་སྒོ་ནས་ཨ་ནི་དད་པ་མ་སྐྱེས་པ་སྐྱེས་པ་གོང་འཕེལ་དུ་བྱས་པ་ཡིན་ཙང་ཐོག་མར་དགེ་བ་བྱས། རེད་བ། ཐོག་མར་དགེ་བ་ཟེར། སྤྱིར་བཏང་ནས་དགེ་བ་དགེ་བ་ཟེར་ཡ་དེ་བཟང་པོའི་དོན་རེད། ཐོག་མར་དགེ་བ་ཞེས་པ་དེ་ཐོག་མར་བཟང་པོ། སངས་རྒྱས་ཀྱི་ཆོས་ལ་ཡ་ཨ་ནི་འཇུག་པ་ཡིན་ན། ཐོག་མ་ཐོག་མ་དེ་ལ་ཕན་ཐོགས་ཡོད་པ་བཟང་པོའི་ཡོན་ཏན་ག་རེ་ཡོང་གི་རེད་ཟེར་ན། སོ་སོ་ལ་ཐོས་བྱུང་གི་ཤེས་རབ་སྐྱེས་ནས་དད་པའི་ཡོན་ཏན་སྐྱེ་གི་རེད་གསུངས་པ་ད། ཐོག་མར་དགེ་བ། བར་དུ་དགེ་བ་ཞེས་པའི་ཚིག་དེ་གས་ཨ་ནི་བར་དུ་ཕན་ཐོགས་ག་རེ་ཡོད་རེད། བཟང་པོ་ག་རེ་ཡོང་གི་རེད་ཟེར་ན། ཨ་ནི་སངས་རྒྱས་ཀྱི་ཆོས་ལ་ཡ་ཐོས་བྱུང་སྔོན་དུ་འགྲོ་ནས་སངས་རྒྱས་ཀྱི་ཆོས་ལ་བསམ་བློ་བཏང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 ་ཡོང་དུས་བསམ་བྱུང་གི་ཤེས་རབ་སྐྱེས་ནས། ཨ་ནི་རང་གི་ཤེས་དགོས་ཡག་གི་གཞལ་བྱ་ཨ་ནི་ཅིག་མང་པོ་ཅིག་ལ་ཡ་ཨ་ནི་སྒྲོ་འདོགས་བཅད་ནས་ཐག་ཆོད་པའི་ངེས་ཤེས་སྐྱེ་གི་རེད་གསུང་གི་ཡོད་རེད་ད། བར་དུ་དགེ་བ་ཟེར་ཡ་དེ་གས་བསམ་བྱུང་གི་ཡོན་ཏན་ཨ་ནི་ཁྱད་པར་ཅན་ཐོབ་ཡ་དེ། ཐ་མར་དགེ་བ་ཞེས་པའི་དོན་ག་རེ་རེད་ཟེར་ན། སངས་རྒྱས་ཀྱི་ཆོས་ལ་བརྟེན་ནས་ཨ་ནི་ཐ་མ་ཕན་ཐོགས་ག་རེ་ཡོང་གི་རེད་ཟེར་ན། རང་གི་རྒྱུད་ལ་ཨ་ནི་སྒོམ་བྱུང་གི་ཡོན་ཏན། དང་པོ་ཉིད་ལ་སྒོམ་བྱུང་གི་ཤེས་རབ་སྐྱེས། སྒོམ་བྱུང་གི་ཤེས་རབ་སྐྱེས་ནས་ཁོ་གོང་འཕེལ་དུ་ཡར་འགྲོ་ཡོང་དུས་ཨ་ནི་སྒོམ་བྱུང་གི་ཡོན་ཏན་མང་པོ། དཔེར་ན་ཞི་གནས་ཟེར་ཡ་འདྲ་བོ། ལྷག་མཐོང་ཟེར་ཡ་འདྲ་བོ། དེ་འདྲ་གི་ཨ་ནི་ཅིག་བྱང་ཆུབ་ཀྱི་སེམས་ཟེར་ཡ་འདྲ་བོ། དེ་འདྲ་གི་ད་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་ནས་གསུངས་པའི་སྒོམ་བྱུང་གི་ཡོན་ཏན་དེ་ཚོ་སྐྱེ་གི་རེད། དེ་རང་གི་རྒྱུད་ལ་སྐྱེ་ཡོང་དུས་ག་རེ་བྱེད་ཀྱི་རེད་ལབ་ན། ཨ་ནི་ཉོན་མོངས་པ་སྤངས་པས་ཨ་ནི་ཞི་བ་མྱང་འདས་ཐར་པ་ཐོབ་ཀྱི་རེད་གསུངས། ད་ཐ་མར་དགེ་བ་ཟེར་ཡ་དེ་སྒོམ་བྱུང་གི་ཡོན་ཏན་ལ་བརྟེན་ནས་ཨ་ནི་འཁོར་བ་སྤངས་པའི་ཐར་པ་ཐོབ་པ་དེ། ནང་པ་སྤྱི་ཡོངས་ནས་བཤད་ན་དེ་ཡིན་པ་རེད། ཐེག་ཆེན་ཐེག་དམན་ཐམས་ཅད་པ་བྱས་ཡིན་ན་སྒོམ་བྱུང་གི་ཡོན་ཏན་ལ་བརྟེན་ནས་སྒྲིབ་གཉིས་སྤངས་པའི་མི་གནས་པའི་མྱང་འདས་ཨ་ནི་ཐོབ་པ། དེ་འདྲའི་སངས་རྒྱས་གོ་འཕང་ཐོབ་པ་དེ་ཡོད་རེད། ཐ་མར་དགེ་བ། དོན་བཟང་པོ་ཟེར་ཡ་དེ་སངས་རྒྱས་ཀྱི་ཨ་ནི་ཆོས། དཔེར་ན་ང་རང་ཚོ་བཀའ་འགྱུར་དང་བསྟན་འགྱུར་དེ་ཚོའི་གི་བརྗོད་བྱ་གི་ངོས་ནས་སྐད་ཆ་བཤད་ན་བརྗོད་བྱ་ཡི་དོན་དེ་ཚོ་བཟང་པོ་ཞེ་པོ་ཅིག་ཡོད་རེད། ཚིག་འབྲུ་བཟང་པོ་ཟེར་ཡ་དེ་རྗོད་བྱེད་ཚིག་གི་ཐོག་ནས་སྐད་ཆ་བཤད་ཡ་ཡིན་ན། རྗོད་བྱེད་ཚིག་དེ་ཚོ་ཡིན་ན་ཡང་སྙན་ཞིང་འཇེབས་པ་ཕན་ཐོགས་པ་དེ་འདྲ་ཅིག་གི་ཡོན་ཏན་ཡོད་རེད། ལྷག་པར་དུ་སངས་རྒྱས་ཀྱི་གསུང་ཁོ་རང་ཐོག་ནས་སྐད་ཆ་བཤད་ན། བརྗོད་བྱ་དོན་བཟང་པོ་ཟེར་དུས་བརྗོད་བྱ་བསླབ་པ་གསུམ་བསྟན། དེ་ལ་བརྟེན་ནས་དུག་གསུམ་ཉོན་མོངས་སྤོང་བར་བྱེད་པ་དང་སྤངས་རྟོགས་ཀྱི་ཡོན་ཏན་སྐྱེད་པར་བྱེད་ཀྱི་ཡོད་ཙང་དོན་བཟང་པོ། ཚིག་འབྲུ་བཟང་པོ་ཟེར་དུས་སངས་རྒྱས་ཀྱི་གསུང་གི་རྗོད་བྱེད་ཀྱི་ཐོག་ནས་ཨ་ནི་གསུང་དབྱངས་ཡན་ལག་60་དང་ལྡན་པའི་ཨ་ནི་ཅིག་སྙན་འཇེབས་ཀྱི་ཡོན་ཏན་ཡོད་ཙང་ཚིག་འབྲུ་བཟང་པོ་བྱས། ད་དེ་ནས་འདིའི་གཞུག་གུ་དེ་ལ་མ་འདྲེས་པ། མ་འདྲེས་པ་ཟེར་ཡ་དེ་སངས་རྒྱས་ཀྱི་ཆོས། རྗོད་བྱེད་ཚིག་གི་ཐོག་ནས་མ་འདྲེས་པ། བརྗོད་བྱ་དོན་གྱི་ཐོག་ནས་མ་འདྲེས་པ། ལྷག་པར་དུ་ཡང་ལྟ་བའི་རྣམ་གཞག་མར་བསྟན་ཡོང་དུས་ཨ་ནི། གང་ལྟར་སངས་རྒྱས་ཀྱི་ཆོས་དེ་ལ་བདག་མེད་པའི་ལྟ་གྲུབ་དང་ལྡན་པའི། བདག་མེད་པའི་ལྟ་གྲུབ་ལས་བརྩམས་པའི་ཆོས་ཅིག་ཡིན་པ་ཡིན་ཙང་། ཨ་ནི། བདག་མེད་པའི་རྣམ་གཞག་བསྟན་ཡོང་དུས་བདག་ཡོད་པར་འདོད་པའི་ཆོས་ལུགས་གཞན་དང་འདྲེས་ཀྱི་ཡོད་མ་རེད། མ་འདྲེས་པ་ཅིག་ཡོང་དགོས་རེད། དཔེར་ན་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི། འདུས་བྱས་ཐམས་ཅད་མི་རྟག་པར་ལྟ་བ། ཟག་བཅས་ཐམས་ཅད་སྡུག་བསྔལ་བར་ལྟ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པར་ལྟ་བ། མྱ་ངན་ལས་འདས་པ་ཞི་བར་ལྟ་བ་ཟེར་དེ་ཚོ་གསུངས་ཡོང་དུས། འོ་ད་ཅིག་གི་ལྟ་བའི་ཆ་ནས་ཨ་ནི་ཅིག་གི་ནང་པའི་ཆོས་དེ་ཕྱི་རོལ་པ་དང་མི་འདྲ་བ་ཅིག་ཨ་ནི་ཅིག་གི་བསྟན་ཡོང་གི་འདུག་བ། དེ་འདྲ་ཡིན་ཙང་མ་འདྲེས་པ་ཟེར་དེ། ཡོངས་སུ་རྫོགས་པ་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ཀྱི་ནང་ལ། ཁམས་གསུམ་གྱི་ཉོན་མོངས་ཐམས་ཅད་སྤོང་བའི་གཉེན་པོ་ཆ་ཚང་བ་བསྟན་གྱི་ཡོད་ཙང་ཡོངས་སུ་རྫོགས་པ། ཡོངས་སུ་དག་པ་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ཀྱི་ནང་ལོགས་ལ། ཨ་ནི་ཅིག་གི་ཆོས་ཐམས་ཅད་བདག་མེད་པ་བསྟན་ཡོང་དུས་ཆོས་དབྱིངས་རྣམ་དག་དེ་བསྟན་ཡོང་དགོས་རེད། ཆོས་དབྱིངས་རྣམ་དག་དེ་བསྟན་ཡོང་དགོས་རེད། ལྷག་པར་དུ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ཀྱི་ནང་ལ་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ནས་གསུངས་ཡོང་དུས། སེམས་ཀྱི་རང་བཞིན་རྣམ་པར་དག་པའི་ཡོན་ཏན་དེ་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ཡོངས་སུ་དག་པ། ཡོངས་སུ་བྱང་བ་ཞེས་པའི་ཚིག་འདི་གིས། ཆོས་རྣམས་ཀྱི་གནས་ལུགས་ཀྱི་ངོས་ནས་ཡོངས་སུ་དག་པ་ཅིག་ཡིན་ན་ཡང་རྐྱེན་གློ་བུར་བའི་ཐོག་ནས་ཨ་ནི་ཅིག་གི་ཉོན་མོངས་ཀྱི་དྲི་མ་ལ་སོགས་པ་ཡོང་གི་ཡོད་རེད། དཔེར་ན་སེམས་རང་བཞིན་གྱིས་རྣམ་པར་དག་པ་ཡིན་ན་ཡང་སེམས་ཀྱི་སྟེང་དུ་དྲི་མ་ཆགས་སྡང་ཉོན་མོངས་ཀྱི་དྲི་མ་ཡོད་རེད། དེ་འདྲའི་དྲི་མ་འདི་གས་དེ་བྱང་བར་བྱེད་པའི་ཐབས་ལམ་ཆ་ཚང་བསྟན་ཡོད་ཙང་ཡོངས་སུ་བྱང་བ། བཅོམ་ལྡན་འདས་ཀྱིས་ཆོས་ལེགས་པར་གསུངས་པ་ཟེར་དུས་འོ་ད་གོང་དུ་བཤད་ཡ་འདི་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ཡང་དག་པ་ཡིན་པ་དེ་རེད་གསུངས། གཞན་ཡང་སངས་རྒྱས་ཀྱི་ཆོས་ཀྱི་ཡོན་ཏན་ག་རེ་ཡོད་རེད་ལབ་ན་ཡང་དག་པར་མཐོང་བ་གསུངས་རེད། ད་འདི་ཞེ་པོ་གོ་རྒྱུ་ཆེན་པོ་ཡོད་རེད་ད། སངས་རྒྱས་ད་གིན་ངས་ཞུས་པ་ནང་བཞིན། སངས་རྒྱས་བཅོམ་ལྡན་འདས་ཁྱད་ཆོས་བདུན་ལྡན་ཡིན་ཙང་། ཁོང་རང་གིས་ག་རེ་གསུང་ཡ་དེ་ཁོང་རང་གིས་མཁྱེན་ནས་གསུངས་པ་རེད་བ། དེ་ཡིན་ཙང་སྐྱག་རྫུན་བཤད་ནས་མི་མགོ་སྐོར་བཏང་ཡག་གི་ཐོག་ནས་ཆོས་གསུང་བ་ཅིག་མ་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་ཆོས་དེ་ག་འདྲ་རེད་ལབ་ན། སངས་རྒྱས་ཀྱིས་ཇི་ལྟར་གསུངས་པ་ནང་བཞིན་རང་ངོས་ནས་སེམས་ཅན་སོ་སོའི་ངོས་ནས་གདུལ་བྱ་སོ་སོའི་ངོས་ནས་ཐོས་བསམ་སྒོམ་པ་བྱས་ན། སངས་རྒྱས་ཀྱིས་གསུངས་པ་ནང་བཞིན་གྱི་ནི་ཐོས་བསམ་སྒོམ་པ་བྱས་ན་གྲུབ་འབྲས་འདི་ཐོན་གྱི་རེད་ཟེར་གསུངས་པ་ནང་བཞིན་གྲུབ་འབྲས་འདི་སོ་སོས་མཐོང་ཡ་ཡོད་པ་ཡོད་རེད། དེ་འདྲ་ཡིན་ཙང་ཡང་དག་པར་མཐོང་བ་ཟེར་བ་རེད་ད། རེད་སོང་ང་། སངས་རྒྱས་ཀྱི་ཆོས་དེ་སྐྱག་རྫུན་མ་རེད། བཅོམ་ལྡན་འདས་ཀྱིས་ཇི་ལྟར་གསུངས་པ་ནང་བཞིན་གྲུབ་འབྲས་འདི་ཚོ་མཐོང་རྒྱུ་ཡོད་པ་ཅིག་རེད་གསུང་གོ། ནད་མེད་པ་ཟེར་ཡ་དེ་སངས་རྒྱས་འདི་མེད་པ་དེ་དགག་པའི་དོན། ན་ཚ་བཀག་པའི་དོན་ཡིན་ཙང་སྐབས་འདིར་ནད་དེ་ཉོན་མོངས་པའི་ནད་ལ་བཞག་ནས་ནད་དེ་འགོག་པར་བྱེད་པས་ན་ནད་མེད་པ། ཉོན་མོངས་པའི་ནད་ཟད་པར་བྱེད་པ། དུས་ཆད་པ་མེད་པ་ཟེར་ཏེ་སངས་རྒྱས་ཀྱི་ཆོས་ཀྱི་འཕྲིན་ལས་དེ་རྒྱུན་མི་ཆད་པ་ཡོད་རེད། ཉེ་བར་གཏོད་པ་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་ཞུགས་པ་ཡིན་ན། ཨ་ནི་ཟག་མེད་ཀྱི་བདེ་བ་ཆེན་པོ་རང་རྒྱུད་ལ་སྐྱེ་ཡ་ཡོད་རེད། རེད་བ། བཅོམ་ལྡན་འདས་ཀྱིས་ཟག་བཅས་ཀྱི་བདེ་བ་ཚང་མ་འགྱུར་བའི་སྡུག་བསྔལ་ལ་གསུངས་རེད་བ། འོ་ན་བདེ་བ་མཐར་ཐུག་ག་རེ་ཟེར་དུས་ཟག་པ་མེད་པའི་གི་བདེ་བ་ཨ་ནི་ཅིག་རྒྱུད་ལ་སྐྱེ་ཡ་ཡོད་རེད་གསུངས་རེད་བ། དེ་འདྲའི་གི་ཟག་མེད་ཀྱི་བདེ་བ་དེ་གདུལ་བྱ་རྣམས་ཀྱི་བློར་འདྲེན་པར་བྱེད་པས་ན། འོ་ཉེ་བར་གཏོད་པ་ཟེར་དེ་དེ་རེད། ད་དེ་ནས་འདི་མཐོང་བ་ལ་དོན་ཡོད་པ་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ཨ་ནི་ཚད་མས་ཤེས་ཤིང་ཨ་ནི་མངོན་སུམ་གྱིས་མཐོང་བ་ཅིག་བྱུང་བ་ཡིན་ན། ཨ་ནི་རང་ལ་ཡ་གནས་སྐབས་དང་མཐར་ཐུག་གི་དོན་འགྲུབ་ཡ་ཡོད་ཙང་འདི་མཐོང་བ་ལ་དོན་ཡོད་པ། མཁས་པ་རྣམས་ཀྱིས་སོ་སོ་རང་གིས་རིག་པར་བྱ་བ་ཟེར་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་ནང་ལོགས་ལ། ཨ་ནི་བའི་སྙིང་པོ་ཞིག་ག་རེ་གསུངས་ཡོད་རེད་ལབ་ན། འོ། དེ་ནི་སེམས་ཀྱི་གནས་ལུགས་མཐར་ཐུག་སྟོང་པ་ཉིད་ཆོས་དབྱིངས་ཟེར་མཁན་ཅིག་གསུངས་ཡོད་པ་རེད། རེད་བ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཀྱི་ཆོས་ཅིག་དེ་འདྲའི་གི་སེམས་ཀྱི་ཆོས་དབྱིངས་མཐར་ཐུག་གི་གནས་ཚུལ་དེ། ཆོས་དབྱིངས་ཀྱི་ངོས་ནས་སྤྲོས་པ་ཐམས་ཅད་ཞི་བའི་སྤྲོས་བྲལ་གྱི་དབྱིངས་ཆགས་བསྡད་ཡོད་རེད། གཅིག་གིས་ག་རེ་གསུངས་རེད། མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་གཅིག་གིས་རྩ་བ་ཤེས་རབ་ཀྱི་མཆོད་བརྗོད་ལ་གསུངས་པ་ནང་བཞིན་སྤྲོས་པ་ཉེར་ཞི་ཞིར་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱིས། དམ་པ་དེ་ལ་ཕྱག་འཚལ་ལོ་སོགས་སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་ཆོས་ཉིད་དེ་ཨ་ནི་གསུངས་ཡོད་རེད། དེ་འདྲའི་གི་སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་ཆོས་ཉིད་དེ་ཇི་ལྟ་བ་བཞིན། བཅོམ་ལྡན་འདས་ཀྱིས་ཇི་ལྟར་བསྟན་པ་ནང་བཞིན་ཇི་ལྟ་བ་བཞིན་གཟིགས་པ་ལ། ཨ་ནི་མི་གཅིག་གིས་གཅིག་ལ་ཡང་ཁ་ནས་ཚིག་གི་འགྲེལ་བཤད་བརྒྱབ་ནས་གོ་ཐུབ་ཡ་ཅིག་མ་རེད། ད་འོ་ན་འདི་གཟིགས་ཡ་དེ་ག་རེ་བྱེད་དགོས་ལབ་ན། དང་པོ་ཨ་ནི་གཅིག་གིས་བླ་མའི་གདམས་ངག་ཞིག་ལ་བརྟེན་ནས་ཆོས་དབྱིངས་ལ་གོ་བ་ཅིག་ཆགས། ད་ཆོས་དབྱིངས་མངོན་སུམ་དུ་རྗེན་ཅར་དུ་གཟིགས་ཡ་གི་ཆེད་དུ་རང་ཉིད་ཀྱིས་སྒོམ་ཉམས་ལེན་བྱས་ནས་སོ་སོ་རང་རང་གི་རིག་པའི་ཡེ་ཤེས་ཀྱིས་ཨ་ནི་ཤེས་དགོས་ཡ་ཅིག་དེ་འདྲ་ཡིན་པ་ཡིན་ཙང་ད་ལྟ་མཁས་པ་རྣམས་ཀྱིས་ཞེས་པའི་མཁས་པ་དེ་འཕགས་པ་ལ་ཡང་སྦྱར་ནས། ཆོས་རྣམས་ཀྱི་གནས་ལུགས་གཟིགས་མཁན་དེ་འཕགས་པ་རྣམས་ཀྱིས་སོ་སོ་རང་རང་གི་སྒོམ་བརྒྱབ་ནས་མངོན་སུམ་དུ་རིག་དགོས་ཡ་ཅིག་རེད་སོ། དེ་གསུངས། ད་མཁས་པ་རྣམས་ཀྱིས་སོ་སོ་རང་གིས་རིག་པར་བྱ་བ་ཞེས་པ་དེ། ཆོས་ཉིད་མངོན་སུམ་དུ་གཟིགས་པ་དེ་འཕགས་པ་རྣམས་ཀྱིས་ཉམས་མྱོང་གི་ཐོག་ནས་གཟིགས་དགོས་ཀྱི་ཡོད་རེད། ཆོས་བཤད་པའི་སྒྲ་ཙམ་ལ་བརྟེན་ནས་ཤེས་ཐུབ་ཀྱི་མ་རེད། རྣམ་རྟོག་གི་སྤྲོས་པའི་ཐོག་ནས་སྤྲོས་བྲལ་ཆོས་དབྱིངས་མངོན་སུམ་དུ་གཟིགས་ཐུབ་ཀྱི་མ་རེད། འོ་ད་དེ་གསུངས་རེད། མཁས་པ་རྣམས་ཀྱིས་སོ་སོ་རང་གིས་རིག་པར་བྱ་བ། ད་དེ་ནས་བཅོམ་ལྡན་འདས་ཀྱིས་ལེགས་པར་གསུངས་པའི་ཆོས་འདུལ་བ་ལ་ལེགས་པར་སྟོན་པ་ཟེར་ཡ་དེ། མདོར་བསྡུས་ནས་ཅིག་བཤད་ཡ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་ཚད་ཚང་མ་ཨ་ནི་རང་གི་ལུས་ངག་ཡིད་གསུམ་འདུལ་ཡ་དང་སེམས་རྒྱུད་འདུལ་བའི་ཆེད་དུ་གསུངས་བཞག་པ་ཤ་སྟག་རེད་གསུངས། ད་བཅོམ་ལྡན་འདས་ཀྱིས་ལེགས་པར་གསུངས་པའི་ཆོས་འདུལ་བ་ལ་ལེགས་པར་སྟོན་པ། འདུལ་བ་ཟེར་ཡ་དེ་གི་འོ་ད་དེ་རེད། སྒོ་གསུམ་འདུལ་བ་སེམས་རྒྱུད་འདུལ་ཡ་རེད་བ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་ཞིག་རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། གསུངས་པ་ནང་བཞིན་དེའི་ཕྱིར། ད་དེ་ནས་འདི་གཞུག་གུ་དེ་ལ་ངེས་པར་འབྱུང་བ་ཟེར་ཡ་དེ་བཅོམ་ལྡན་འདས་ཀྱི་ཆོས་ཀྱི་དགོས་པ་ག་རེ་རེད་ལབ་ན། འཁོར་བ་ལ་འཁོར་བའི་གི་སྡུག་བསྔལ་རྒྱུ་དང་བཅས་པ་འཁོར་བའི། འདི་ནི་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ་གསུངས་པ་ནང་བཞིན། འཁོར་བའི་འབྲས་བུ་སྡུག་བསྔལ་དང་དེའི་རྒྱུ་ཀུན་འབྱུང་གཉིས་སྤངས་པའི་སྒོ་ནས་འགོག་བདེན་ཨ་ནི་ཐར་པ་ཐོབ་ཡག་གི་ཆེད་དུ་གསུངས་བཞག་པའི་ཆོས་ཡིན་དུས། ངེས་པར་འབྱུང་བ་ཤ་སྟག་རེད། སངས་རྒྱས་ཀྱི་ཆོས་དེ་ངེས་པར་འབྱུང་བའི་ཆོས་རེད་གསུངས་ཡིན་པ་རེད། རྫོགས་པའི་བྱང་ཆུབ་ཏུ་འགྲོ་བར་བྱེད་པ་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་ཉན་ཐོས་ཐེག་པའི་ཆོས། རང་རྒྱལ་ཐེག་པའི་ཆོས། ཐེག་ཆེན་གྱི་ཆོས་ཡོད་རེད། ཐེག་ཆེན་གྱི་ཆོས་ནི་ཨ་ནི་རྫོགས་པའི་བྱང་ཆུབ་ཏུ་དངོས་སུ་འགྲོ་བར་བྱེད་པ་རེད། ཉན་ཐོས་དང་རང་རྒྱལ་དེ་བརྒྱུད་ནས་རེད། དེ་འདྲ་ཡིན་ཙང་ཉན་ཐོས་རང་རྒྱལ་ཐེག་ཆེན་གྱི་སངས་རྒྱས་ཀྱི་ཆོས་ག་འདྲ་ཅིག་ཡིན་ན་ཡང་དངོས་དང་བརྒྱུད་པའི་སྒོ་ནས་མཐར་ཐུག་ རྫོགས་པའི་སངས་རྒྱས་སུ་འགྲོ་བར་བྱེད་པ་དེ་གཅིག་པ་རེད་གསུངས་རེད། ད་འདི་འཇམ་དཔལ་མཚན་བརྗོད་ནང་ལ་ཡོད་པ་ནང་བཞིན་ཆགས་བསྡད་ཡོད་རེད། རེད་བ། གང་ལྟར་མཐར་ཐུག་ཐེག་པ་གཅིག་ད་དེ་ནས་འདི་འགྲིག་པ་བྱས། ད་དེ་ནས་མི་མཐུན་པ་མེད་ཅིང་འདུས་པ་དང་ལྡན་པ་ཞེས་པའི་ཚིག་འདི། སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ཆོས་དེ་མི་མཐུན་པ་མེད་ཟེར་དུས། འགྲོ་བ་སེམས་ཅན་གྱི་ཁམས་དང་མོས་པ་དང་འཚམས་པར་གསུང་བ་ཡིན་པ་ཡིན་དུས། འགྲོ་བ་སེམས་ཅན་གྱི་ཁམས་དང་མོས་པ་དང་མ་མཐུན་པ་ཅིག་མ་འཚམས་པ་ཅིག་གསུངས་ཡོད་མ་རེད། མི་མཐུན་པ་མེད་ཅིང་། འདུས་པ་དང་ལྡན་པ་ཞེས་པ་འདི་གིས་སེམས་ཅན་གྱི་ཨ་ནི་ཁམས་དང་མོས་པ་དང་འཚམས་པའི་ཆོས་དེ་གསུངས་པ་མ་ཟད། ཆོས་འདི་སེམས་ཅན་གྱི་སེམས་རྒྱུད་འདུལ་བའི་ཐབས་ཚང་མ་ཚང་བསྡད་མཁན་ཅིག་རེད། འདུས་པ་དང་ལྡན་པ། འོ་ད་དེ། མི་མཐུན་པ་མེད་ཅིང་འདུས་པ་དང་ལྡན་པ། གང་ལྟར་གཉེན་པོའི་ཡོན་ཏན་ཚང་མ་ཚང་བསྡད་མཁན་ཅིག་རེད། མི་མཐུན་པ་མེད་ཅིང་འདུས་པ་དང་ལྡན་པ། འོ་ཡ། གང་ལྟར་སེམས་ཅན་གྱི་ཁམས་ལ་གདུལ་བྱའི་རྒྱུད་ཚོད་དང་མ་མཐུན་པ་མེད་པ། དེ་ནས་གདུལ་བྱའི་གི་ཉོན་མོངས་སྤོང་བའི་གཉེན་པོ་ཡང་ཆ་ཚང་ཚང་བསྡད་མཁན། འོ་དེ་འདྲ་ཡིན་ཙང་མི་མཐུན་པ་མེད་ཅིང་འདུས་པ་དང་ལྡན་པ། བསྟེན་པར་འོས་པ་ཟེར་ཡ་དེ་ག་འདྲ་ཅིག་ཟེར་དགོས་རེད་ལབ་ན། ད་སངས་རྒྱས་ཀྱི་ཆོས་ཀྱི་ངོས་ནས་སྐད་ཆ་མ་བཤད་པ་བྱས། འགྲོ་བ་སེམས་ཅན་གྱི་རང་རང་སོ་སོ་གི་ཁམས་དང་མོས་པའི་གི་ཐོག་ནས་ཨ་ནི་སངས་རྒྱས་ཀྱི་ཆོས་ལ་དད་པ་མ་བྱས་པ་དང་ཡིད་མ་ཆེས་པ་དང་དེ་འདྲས་ཡོང་སྲིད་པ་རེད། གང་ཟག་སོ་སོའི་ངོས་ནས་དེ་འདྲས་བྱེད་མཁན་ཡོང་སྲིད་པ་རེད། ཡིན་ན་ཡང་ཆོས་ཁོ་རང་གི་ངོས་ནས་ཚུར་སྐད་ཆ་བཤད་པ་ཡིན་པ་ཡིན་ན། འགྲོ་བ་སེམས་ཅན་སུ་ཡིས་ཀྱང་སངས་རྒྱས་ཀྱི་ཆོས་ལ་བསྟེན་པར་འོས་པ་རེད། བསྟེན་པར་འོས་པ་ཞེས་པ་དེ་ཆོས་ཀྱི་ངོས་ནས་སངས་རྒྱས་ཀྱི་ཆོས་ཁོ་རང་གི་ངོས་ནས་འགྲོ་བ་སེམས་ཅན་སུ་ཡིས་བསྟེན་ན་ཡང་བསྟེན་པར་འོས་པ་ཅིག་བསྟེན་ཆོག་པ་ཅིག་བསྟེན་ན་འགྲིག་གི་ཡོད་པ་ཞིག་རེད། རེད་བ། བསྟེན་པར་འོས་པ། ད་དེ་ནས་འགྱུར་བ་བསྐྱེད་པའོ་ཟེར་ཡ་དེ་སངས་རྒྱས་ཀྱི་ཆོས་དེ་གིས་ཨ་ནི་འགྲོ་བ་སེམས་ཅན་གྱི་སངས་རྒྱས་ཀྱི་ཆོས་ལ་བརྟེན་ནས་མ་འོངས་པ་ལ་ཆོས་སྐུ། ག་ས་མ་འོངས་པ་ལ་སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་དེའི་ནང་ནས་ཨ་ནི་ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་གཉིས་ལ་ཆོས་སྐུ་ཟེར་བ་རེད། དེ་འདྲའི་གི་ཆོས་སྐུའི་གོ་འཕང་ཐོབ་ཡོང་དུས་རྣམ་རྟོག་གི་རྒྱུ་བ་ཐམས་ཅད་བཅད་པ་སྟེ་སྤངས་པ་ཡིན་པ་ཡིན་ཙང་། འོ་ད་རྒྱུ་བ་བཅད་པའོ། ཆོས་སྐུ་ཐོབ་པ་དེའི་ཚེ་རྣམ་རྟོག་གི་རྒྱུ་བ་ཐམས་ཅད་བཅད་འགྲོ་གི་རེད་གསུངས། འོ་ད་དེ་འདྲའི་གི་ཁྱད་ཆོས་གསུངས་སོང་ང་། འོ་ད་དེ་བྱས། ད་འདི་ནང་ལ་ངས་རྣམ་པ་ཚོ་ལ་ཡ་ཨ་ནི་ཅིག་ག་ཚོད་རེད་དབྱེ་འབྱེད་བྱེད་དགོས་ཡ་གཅིག་དེ། ད་སངས་རྒྱས་ཀྱི་ཆོས་ཡིན་ན་ཆོས་དཀོན་མཆོག་ཡིན་པས་ཁྱབ་དགོས་པ་མ་རེད། སངས་རྒྱས་ཀྱི་ཆོས་ཟེར་དུས་ད་གིན་ཞུས་པ་ནང་བཞིན་ལུང་གི་ཆོས་རྟོགས་པའི་ཆོས་ཨ་ནི་ཚོགས་ལམ་སྦྱོར་ལམ་དེ་གའི་དེ་ཚང་མ་ཨ་ནི་གཅིག་གི་ག་ས་ལམ་བསླབ་པ་གསུམ་ལ་སོགས་པ་རྗོད་བྱེད་སྡེ་སྣོད་གསུམ་ལུང་སྡེ་སྣོད་གསུམ་ལ་སོགས་ཚང་མ་གོ་དགོས་རེད་བ། ཆོས་དཀོན་མཆོག་ཟེར་ཡོང་དུས་འགོག་བདེན་དང་ལམ་བདེན་སྒང་ནས་ཡར་འགྲོ་དགོས་རེད་བ། མཐོང་ལམ་ཡན་ཆད་ནས་ཨ་ནི་ཡར་འགྲོ་དགོས་རེད། ཆོས་དཀོན་མཆོག་ཟེར་ལབ་ན། ཆོས་དཀོན་མཆོག་གི་མཚན་ཉིད་ཁོ་རང་ནང་ལ་ཨ་ནི་ཅིག་འགོག་ལམ་གང་རུང་གིས་བསྡུས་པའི་ཡོན་ཏན་ཨ་ནི་ཅིག་གི་ཁྱད་པར་ཅན་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། ད་ལྟ་འདིའི་ནང་ལོགས་ལ། ཆོས་དཀོན་མཆོག་གི་ཡོན་ཏན་ཆོས་རྗེས་སུ་དྲན་པའི་མདོ་ནས་གསུངས་དུས་སྤྱིར་ཆོས་ཀྱི་ཡོན་ཏན་སྣ་ཚོགས་པ་ཅིག་གསུངས། ད་གིན་ཐོན་སོང་བ་མང་པོ། དོན་བཟང་པོ་ཚིག་འབྲུ་བཟང་པོ་ཟེར་ཡ་འདྲ་བོ། ཐོག་མར་དགེ་བ་བར་དུ་དགེ་བ་ཐ་མ་དོན་ཚིག་འབྲུ་བཟང་པོ་དེ་འདྲ་ཐོན་སོང་བ། ད་དེ་ནང་ལོགས་ལ་ཆོས་དཀོན་མཆོག་རང་བསྟན་བསྡད་མཁན་གྱི་ཨ་ནི་འདི་ག་རེ་ག་རེ་ཡོང་གི་ཡོད་རེད་ལབ་ན། འོ་ད་དེ་ཡོངས་སུ་རྫོགས་པ་ཟེར་ཡ་འདྲ་བོ། ད་དེ་ནང་ལ་ཡོངས་སུ་དག་པ་ཞེས་པ་དེ་གིས་ཆོས་དབྱིངས་བསྟན་གྱི་ཡོད་ཙང་། སེམས་ཀྱི་ཆོས་དབྱིངས། དཔེར་ན་མཐོང་ལམ་བར་ཆད་མེད་ལམ་གྱི་སྟེང་གི་སེམས་ཀྱི་ཆོས་དབྱིངས། ཨ་ལེ་ངེད་ལ་ང་རང་ཚོ་སྤྱིར་བཏང་ནས་སེམས་ཀྱི་ཆོས་དབྱིངས་དེ་ཡར་ཡར་ཡར་དེད་ཡོང་དུས་རྣམ་མཁྱེན་གྱི་ཆོས་དབྱིངས་སྐད་ཆ་བཤད་ན་ད་ཆོས་དཀོན་མཆོག་ཆགས་ཀྱི་ཡོད་རེད་བ། དེ་ནང་བཞིན་གྱི་ཡོངས་སུ་བྱང་བ་ཞེས་པ་དེ་གིས་ཉོན་མོངས་སྤངས་པའི་འགོག་པའི་ཆ་དེ་བསྟན་དགོས་པ་རེད། ངས་ད་ཐལ་འགྱུར་ལུགས་གཞི་བཞག་བྱས་ཡིན་ན། འགོག་བདེན་སྟོང་ཉིད་དུ་འདོད་པའི་ལུགས་ཡིན་ཙང་། ཡོངས་སུ་དག་པ་དང་ཡོངས་སུ་བྱང་བ་སངས་རྒྱས་ཀྱི་མཐོང་ལམ་ཡན་ཆད་ལ་ཡར་སྦྱར་ན། རང་རང་གི་སྦྱར་ཡིན་ན་ཆོས་ལ་ཡར་འགྲོ་གི་ཡོད་རེད། ཆོས་དཀོན་མཆོག་ལ་འགྲོ་གི་ཡོད་རེད། ད་དེ་ནང་བཞིན་གྱི་ད་ལྟ་དེ་ནང་ལ་ ནད་མེད་པ་ཟེར་དུས་ཉོན་མོངས་སྤངས་པ་དེ་བཤད་པ་རེད་བ། ཉོན་མོངས་ཟད་པ་དེ། ཉོན་མོངས་འགག་པ་དེ་བཤད་པ་རེད་བ། དེ་ཆོས་དཀོན་མཆོག་བསྟན་གྱི་ཡོད་རེད་བ། འགོག་བདེན་བསྟན་གྱི་ཡོད་རེད། ནད་མེད་པ་ཟེར་ཡོང་དུས། ད་དེ་ནང་བཞིན་གྱི་ཨ་ནི་གཅིག་གི། མཁས་པ་རྣམས་ཀྱིས་སོ་སོ་རང་གིས་རིག་པར་བྱ་བ་ཞེས་པ་འདི་འཕགས་པའི་ཨ་ནི་རང་རྒྱུད་ཀྱི་སེམས་ཀྱི་ཆོས་དབྱིངས་མངོན་སུམ་དུ་གཟིགས་པ་དེ་བཤད་ཀྱི་ཡོད་དུས་དེ་གིས་ཆོས་དཀོན་མཆོག་བསྟན་གྱི་ཡོད་རེད་བ། མཁས་པ་རྣམས་ཀྱིས་སོ་སོ་རང་གིས་རིག་པར་བྱ་བ་ཟེར་ཏེ། ད་བཅོམ་ལྡན་འདས་ཀྱིས་ལེགས་པར་གསུངས་པའི་ཆོས་འདུལ་བ་ལ་ལེགས་པར་སྟོན་པ་ཟེར་དུས་སེམས་རྒྱུད་འདུལ་བ་དེ་ལ་ཨ་ནི་ཚོགས་ལམ་མཐོང་ལམ་མན་ཆད་ལ་ཡང་ཡོད་རེད། མཐོང་ལམ་ཡན་ཆད་ལ་ཡང་སེམས་རྒྱུད་འདུལ་བའི་ཡོན་ཏན་སྒང་སླེབས་དུས་སྤངས་རྟོགས་ཀྱི་ཡོན་ཏན་བཤད་ཀྱི་ཡོད་ཙང་ཆོས་དཀོན་མཆོག་བསྟན་ཡོང་གི་ཡོད་རེད་བ། ད་ངེས་པར་འབྱུང་བ་ཟེར་ཡ་དེ་ནི་ཨ་ནི་ཡིན་པ་བྱས། ད་དེ་རེད། ད་དེ་ནས་འགྱུར་བ་བཅས་པའོ་ཟེར་ཡོང་དུས་ཆོས་སྐུ་དེ་ཆོས་སྐུ་ཐོབ་པ་དེ་བསྟན་གྱི་ཡོད་ཙང་ཆོས་དཀོན་མཆོག་བསྟན་གྱི་ཡོད་རེད་བ། འོ་ད་འདུག་སེ་བྱས་ནས་ཨ་ནི་ཆོས་རྗེས་སུ་དྲན་པའི་མདོ་ཡི་གི་བསྟན་སྟངས་དེ་ཡག་པོ་ཅིག་མཁྱེན་དགོས་ཀྱི་རེད། འོ་ད་དེ་ཐུགས་ལ་ཡ་བཞག་ད་དོན་དག་མདོར་བསྡུས་ན་ཆོས་དཀོན་མཆོག་ཟེར་ཡ་དེ་ཨ་ནི་ཐབས་ལམ་བདེན་ལ་བརྟེན་ནས་ཁ་ས། འགོག་བདེན་ཐོབ་བྱེད་ཀྱི་ཐབས་སུ་གྱུར་པའི་ཐབས་ལམ་བདེན་དེ་ཆོས་དཀོན་མཆོག་རེད་ལ། འགོག་བདེན་ཐོབ་བྱེད་ཀྱི་ཐབས་སུ་གྱུར་པའི་ཐབས་ལམ་བདེན་ལ་བརྟེན་ནས་ཐོབ་བྱ་ཡི་འགོག་བདེན་དེ་ཡང་ཆོས་དཀོན་མཆོག་རེད། བྱས་ཙང་འགོག་ཨ་ལས་སྔོན་ལ་ལམ་བདེན་ཟེར་ཡ་དེ་ཨ་ནི་བདག་མེད་པ་མངོན་སུམ་དུ་རྟོགས་པའི་ཡེ་ཤེས། མཐོང་ལམ་དང་སྒོམ་ལམ་ཨ་ནི་གཅིག་གི་དེ་གས་དེ་ལམ་བདེན་བྱས། ད་བདག་མེད་པ་མངོན་སུམ་དུ་རྟོགས་པའི་ཡེ་ཤེས་ལམ་བདེན་དེ་ལ་བརྟེན་ནས་ཨ་ནི་རང་རང་གི་ངོས་སྐལ་གྱི་ཉོན་མོངས་ཀུན་བརྟགས་དང་ལྷན་སྐྱེས་ལ་སོགས་པ་ཤེས་སྒྲིབ་ཨ་ནི་ལ་སོགས་པ་དེ་འདྲས་རང་རང་གི་ངོས་སྐལ་གྱི་སྤང་བྱ་སྤངས་པའི་ཨ་ནི་ཡོན་ཏན་རེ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 ་ཐོབ་ཡ་ཡོད་རེད། སྤང་བྱ་སྤངས་པའི་ཡོན་ཏན། སྤང་བྱ་འགོག་པའི་ཡོན་ཏན། སྤང་བྱ་ཟད་པའི་ཡོན་ཏན། སྤང་བྱ་བྲལ་བའི་ཡོན་ཏན་གཅིག་པ་རེད། སྤང་བྱ་སྤང་། སྤང་བྱ་འགོག་སྤང་བྱ་བྲལ། སྤང་བྱ་ཟད། དེ་འདྲའི་གི་ཡོན་ཏན་དེ་ཚོ་གྲས་དེ་ཨ་ནི་འགོག་བདེན་གྱི་ཡོན་ཏན་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་ཆོས་རྗེས་སུ་དྲན་པའི་མདོ་དེ་གས་ཆོས་དཀོན་མཆོག་བསྟན་གྱི་རེད་ཟེར་ཡ་གི་རྡོག་རྡོག་ལམ་བདེན་དང་འགོག་བདེན་བསྟན་ཡ་དེ་དགོངས་པ་བཞེས་དགོས་ཀྱི་རེད། འོ་ད་དེ་གསལ་པོ་ཞུས་ཡོད། ད་དེ་ནས་འདི་ཞུ་གི་དེ་ལས་གསུམ་པ། དགེ་འདུན་དཀོན་མཆོག་གི་ཡོན་ཏན་ཞུས་པ་ཡིན་ན། ད་ཡང་ང་རང་ཚོ་ཨ་ལེ་དེ་ཞུ་བ། ད་གིན། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ་ཟེར་དུས་ཅི་ཙམ་དེ། སྐྱོབ་པ་བླ་མེད་ཟེར་དུས་སྐྱོབ་བྱེད་དེ། སྡུག་བསྔལ་ལས་སྐྱོབ་པར་བྱེད་པའི་སྐྱོབ་བྱེད་བླ་ན་མེད་པ་དེ། ཆོས་དཀོན་མཆོག་རེད་ཟེར་དུས་སྡུག་བསྔལ་ལས་སྐྱོབ། སྡུག་བསྔལ་ལས་ཨ་ནི་སྡུག་བསྔལ་གྱི་རྒྱུ། ཉོན་མོངས་ལས་ཉོན་མོངས་ལ་ཁ་གཏད་གཅོག་བཞིན་པའི་ཐོག་ནས་སྐྱོབ་པར་བྱེད་མཁན་དེ་ལམ་བདེན། ཉོན་མོངས་རང་རང་གི་ག་ས། གཅིག་གི་ཉོན་མོངས་རང་རང་གི་སྤང་བྱར་གྱུར་པའི་ཉོན་མོངས་ཨ་ནི་བཀག་པའི་སྒོ་ནས་ཐོབ་བཞག་པའི་ཨ་ནི་ཡོན་ཏན་ཨ་ནི་འགོག་བདེན་དེ་ལ་ཨ་ནི་ག་ས་སྐྱབས་ཟེར་གྱི་རེད། དེ་ཡིན་དུས་སྐྱོབ་བྱེད་ཀྱི་ངོས་ནས་ཆོས་དཀོན་མཆོག་ལམ་བདེན། སྐྱབས་ཟིན་པའི་ངོས་ནས་ཨ་ནི་སྐྱབས་ཀྱི་ངོས་ནས་ཆོས་དཀོན་མཆོག་དེ་འགོག་བདེན། འོ་འདུག་སེ་བྱས་ནས་དགོངས་པ་བཞེས་རེད་སོང་ང་། ལ་ཡ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། ད་དེ་ནས་འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། ད་འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ་ཟེར། ད་དགེ་འདུན་དཀོན་མཆོག་ཟེར་དེ་ག་འདྲ་ཅིག་རེད་ཟེར་ཡོང་དུས་ཡང་ད་ལྟ་དེ་དགེ་འདུན་རྗེས་སུ་དྲན་པའི་མདོ་ཡི་ནང་ལ། སྤྱིར་དགེ་འདུན་གྱི་ཡོན་ཏན་དང་དགེ་འདུན་དཀོན་མཆོག་གི་ཡོན་ཏན་མཉམ་དུ་བསྟན་ནས་གསུང་གི་འདུག་བ། གསུམ་པ་དགེ་འདུན་དཀོན་མཆོག་གི་ཡོན་ཏན་ནི་དགེ་འདུན་རྗེས་སུ་དྲན་པའི་མདོ་ལས། འཕགས་པའི་དགེ་འདུན་ནི། ད་འདི་ལ་འགྱུར་གཉིས་འདུག་བཀའ་འགྱུར་རིགས་གཅིག་ལ་ཐེག་པ་ཆེན་པོའི་དགེ་འདུན་ནི་ཡོད་རེད། བཀའ་འགྱུར་རིགས་གཅིག་ལ་འཕགས་པའི་དགེ་འདུན་ནི་ཡོད་རེད། ད་ཁྱད་མི་འདུག་འཕགས་པའི་དགེ་འདུན་ནི། ལེགས་པར་ཞུགས་པ། རིགས་པར་ཞུགས་པ། དྲང་པོར་ཞུགས་པ། མཐུན་པར་ཞུགས་པ། ཐལ་མོ་སྦྱར་བའི་འོས་སུ་གྱུར་པ། ཕྱག་བྱ་བའི་འོས་སུ་གྱུར་པ། བསོད་ནམས་ཀྱི་དཔལ་གྱིས་ཞིང་ཡོན་ཡོངས་སུ་སྦྱོང་བ་ཆེན་པོ། སྦྱིན་པའི་གནས་སུ་གྱུར་པ། ཀུན་ཏུའང་སྦྱིན་པའི་གནས་སུ་གྱུར་པ་ཆེན་པོའོ་ཟེར་དེ་རེད། ད་ཁྱེད་རང་ཚོ་དགོངས་པ་ཡག་པོ་བཞེས་དགོས་རེད། ང་རང་ཚོ་དགེ་འདུན་ལ་ཡང་དད་པ་བྱེད་དགོས་རེད། གུས་ཞབས་བྱེད་དགོས་རེད། གནའ་སྔ་མོ་པའི་རྒྱལ་པོ་པའི་ཁྲི་རུ་དེ་ཚོ་ཡིན་ན་པའི་དབུ་སྐྲ་མཉམ་དུ་དེ་ནི་རས་དམར་པོ་གཉིས་བཏགས་ནས་ཨ་ནི་དཀོན་མཆོག་གསུམ་དང་དཀོན་མཆོག་གསུམ་དང་དགེ་འདུན་ལ་ཡང་ཨ་ནི་སྤྱི་གཙུག་ལ་བཀུར་བ་ཡིན་ཟེར་གུས་ཞབས་མཚོན་བྱེད་ཡིན་ཟེར་ནས་ཨ་ནི་གནང་ཡོད་རེད། རྒྱལ་པོ་ཆོས་རྒྱལ་ཨ་ནི་སྲོང་བཙན། ཨ་ནི་ཁྲི་སྲོང་ཁྲི་རལ་གསུམ་གྱི་ནང་གི་ཁྲི་རལ་གྱིས་དེ་འདྲ་གནང་ཡོད་རེད་གསུངས་ཡོད་རེད། བྱས་ཙང་དེ་འདྲ་གནང་དགོས་པའི་གི་རྒྱུ་མཚན་དགེ་འདུན་ལ་ཡོན་ཏན་ག་རེ་ཡོད་རེད་ཟེར་ད་དེ་ཐོན་ཡོང་དགོས་རེད་དེ་ཟེར་ཡ། འཕགས་པའི་དགེ་འདུན་ནི་ཞེས་ཨ་ལས་སྔོན་ལ་ འཕགས་ཟེར་དུས་ཙམ་པ་སོ་སོ་སྐྱེ་བོ་ལས་ཡ་ཁྱད་པར་དུ་འཕགས་པ། འཕགས་པས། དགེ་འདུན་ཟེར་དགེ་བ་ཐར་པ་ལ་བཞག་འདུན་པ་དོན་གཉེར་ལ་བཞག་ཐར་པ་དོན་དུ་གཉེར་བའི་གང་ཟག་ཡིན་པས་ན་དགེ་འདུན་ཟེར། འཕགས་པའི་དགེ་འདུན་ནི་བྱས། ད་དེ་ལ་ལེགས་པར་ཞུགས་པ་ཞེས་པ་དེ་བསླབ་པ་གསུམ་གྱི་ནང་ནས་ལྷག་པའི་བསླབ་པ་གསུམ་གྱི་ནང་ནས་ཚུལ་ཁྲིམས་ཀྱི་བསླབ་པའི་ཡོན་ཏན་དང་ལྡན་པས་ན་ཨ་ནི་ལེགས་པར་ཞུགས་པ་དེ་རེད། བྱས་ཙང་དགེ་འདུན་རྣམས་འཕགས་པའི་དགེ་འདུན་འདི་སྐད་དེ་དགེ་འདུན་འདི་སྐད་དེ་ལེགས་པར་ཞུགས་པ་རེད་ཟེར་ཡ་དེ་ཚུལ་ཁྲིམས་ཀྱི་ཡོན་ཏན་དང་ལྡན་པ། འོ་ད་དེ་ལ་ཡང་དམའ་རིམ་སྡིག་པ་མི་དགེ་བ་བཅུ་སྤང་དགེ་བ་བཅུ་སྒྲུབ་པའི་ཚུལ་ཁྲིམས། དེའི་སྒང་ལ་ཨ་ནི་སོ་ཐར་གྱི་སྡོམ་པ། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ། སྔགས་ཀྱི་སྡོམ་པ་དེ་འདྲའི་གི་ཚུལ་ཁྲིམས་མང་པོ་ཡོད་རེད་བ། འོ་ད་དེ་རེད། ལེགས་པར་ཞུགས་པ་བྱེད། རིགས་པར་ཞུགས་པ་ཞེས་པའི་ཚིག་འདི་གིས་ཨ་ནི་བསླབ་པ་ཏིང་ངེ་འཛིན་གྱི་བསླབ་པའི་ཡོན་ཏན་དང་ལྡན་པས་ན་རིགས་པར་ཞུགས་པ་བྱེད། བསླབ་པ་ཏིང་ངེ་འཛིན་གྱི་ཡོན་ཏན་ཨ་ནི་ལྡན་ཡོང་དུས་བྱིང་བ་དང་རྒོད་པ་གཉིས་ཀྱི་སྐྱོན་དང་བྲལ་ནས་དམིགས་པ་ལ་ཡང་ཏག་ཏག་ཅིག་གནས་ཀྱི་ཡོད་པ་ཡིན་དུས་རིགས་པར་ཞུགས་པ། འོ་ད་དེ། ད་དེ་ནས་དྲང་པོར་ཞུགས་པ་ཟེར་ཡ་དེ་གིས་བསླབ་པ་གསུམ་གྱི་ནང་ནས་ཤེས་རབ་ཀྱི་བསླབ་པ་གི་ཡོན་ཏན་དང་ལྡན་པ་ཡིན་ཙང་དྲང་པོར་ཞུགས་པ་ཞེས་པ་དེ་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་དུས་ཕྱོགས་སུ་མ་ལྷུང་བའི་བློ་དྲང་པོ་གཅིག་ལ་བཞག་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་འདིར་ཡང་ཤེས་རབ་ཀྱི་བསླབ་པ་དང་ལྡན་པས་ན་ཨ་ནི་དྲང་པོར་ཞུགས་པ་བྱས། ཡིན་ན་ཡང་སྐབས་འདིར་བཤད་པའི་ལེགས་པར་ཞུགས་པ་རིགས་པར་ཞུགས་པ་དྲང་པོར་ཞུགས་པ་ཟེར་ཡ་གི་བསླབ་པ་གསུམ་དེ། ཕྱི་རོལ་པ་ལ་ཡོད་པའི་བསླབ་པ་གསུམ་དེ་མ་རེད་ད། ཕྱི་རོལ་པ་ལ་ཡོད་པའི་བསླབ་པ་གསུམ་མ་རེད། ད་ལྟ་དེ་ནང་པ་སངས་རྒྱས་པའི་ལྷག་པའི་བསླབ་པ་གསུམ་ལབ་པ་རེད། ལྷག་པའི་བསླབ་པ་གསུམ་ཟེར་དུས་ཙམ་པ་ཕྱི་རོལ་པའི་བསླབ་པ་གསུམ་དང་ཁྱད་པར་ག་རེ་ཡོད་ལབ་ན། ཕྱི་རོལ་པའི་བསླབ་པ་གསུམ་དེ། འཁོར་བ་འཁོར་བྱེད་དང་འབྲེལ་བའི་བསླབ་པ་གསུམ་མ་གཏོགས་ཐར་པ་ཐོབ་བྱེད་ལས་བརྩམས་པའི་བསླབ་པ་གསུམ་མ་རེད། བདག་ཏུ་ལྟ་བའི་ལྟ་བ་དང་འབྲེལ་བའི་བསླབ་གསུམ་མ་གཏོགས་བདག་མེད་པའི་ལྟ་གྲུབ་དང་འབྲེལ་བའི་བསླབ་གསུམ་མ་རེད། ནང་པ་སངས་རྒྱས་པའི་གི་བསླབ་པ་གསུམ་དེ་ཨ་ནི་བདག་མེད་པའི་ལྟ་གྲུབ་དང་འབྲེལ་བའི་བསླབ་གསུམ། ཐར་པ་ཐོབ་ཚུལ་ལས་བརྩམས་པའི་བསླབ་གསུམ་ཡིན་ཙང་། འོ་དེ་ནི་ལྷག་པའི་བསླབ་པ་གསུམ། འོ་དེ་འདྲའི་ཡོན་ཏན་དེ་ལེགས་པར་ཞུགས་པ་རིགས་པར་ཞུགས་པ་དྲང་པོར་ཞུགས་པ། ད་དེ་ནི་མཐུན་པར་ཞུགས་པ་ཞེས་པའི་དོན་དེ། ཨ་ནི་གཅིག་དགེ་འདུན་འདི་གི་དེ་ཕར་ཚུར་ཨ་ནི་གཅིག་ག་ཚོད་རེད། ཕན་ཚུན་མཐུན་པོ་བྱས་ནས་ཨ་ནི་བསྡད་ཀྱི་ཡོད་རེད་ཟེར་དེ་གོ་རྒྱུ་མ་རེད། ལྟ་བ་དང་སྒོམ་པ་དང་སྤྱོད་པ། ལྟ་སྒོམ་སྤྱོད་གསུམ་འདི་གི་དེ་ཨ་ནི་བས་མཐུན་པར་གནས་ནས་ཐར་པའི་ཕྱོགས་ལ་ཐར་པ་མྱང་འདས་ལ་ཡང་ཞུགས་པ་ཡིན་ཙང་མཐུན་པར་ཞུགས་པ་ཞེས་པའི་དོན་འདི་རེད། རེད་སོང་བ། ད་དེ་ནས་གང་ལྟར་ལྟ་སྒོམ་སྤྱོད་གསུམ་མི་མཐུན་པ་མེད་པ། ལྟ་སྒོམ་སྤྱོད་གསུམ་མཐུན་པའི་སྒོ་ནས་མྱང་འདས་ཐོབ་ཆེད་དུ་ཞུགས་པ་ཡིན་ཙང་། དེ་ནས་མཐུན་པར་ཞུགས་པ། ད་དེ་ནས་འདི་ཞུ་གི་དེ་ལ་ཐལ་མོ་སྦྱར་བའི་འོས་སུ་གྱུར་པ་ཟེར་ཡ་དེ། དགེ་འདུན་རྣམས་ལ་ལེགས་པར་ཞུགས་པ་རིགས་པར་གང་ལྟར་ད་གོ་བདེ་པོ་བཤད་ན་དགེ་འདུན་རྣམས་ལ་ལེགས་པར་ཞུགས་པ་རིགས་པར་ཞུགས་པ་དྲང་པོར་ཞུགས་པ་མཐུན་པར་ཞུགས་པ་གོང་དུ་བཤད་པའི་ཡོན་ཏན་བཞི་དང་ལྡན་པ་ཅིག་ཡིན་དུས། ཨ་ནི་ང་རང་ཚོ་གཅིག་གི་ཨ་ནི་གཞན་རྣམས་ཀྱིས་སེམས་ཅན་གཞན་རྣམས་ཀྱིས་གུས་ཞབས་བྱ་བའི་འོས་སུ་གྱུར་པ་རེད་ཟེར་ནས་ཐལ་མོ་སྦྱར་བའི་འོས་སུ་གྱུར་པ་ཞེས་པ་དེ་གུས་པར་བྱ་བའི་འོས་སུ་གྱུར་པ་ལ་གོ་རྒྱུ་བྱས། ད་དེ་ནས་ཕྱག་བྱ་བའི་འོས་སུ་གྱུར་པ་ཟེར་ཡ་དེ། གུས་ཞབས་བྱས་པ་ཙམ་ལ་ཟེར་དགོས་པ་མ་རེད། སྐྱབས་སུ་བསྟེན་པའི་འོས་སུ་གྱུར་པ། རེད་བ། ཕྱག་བྱ་བའི་འོས་སུ་གྱུར་པ་ཟེར་དུས་ད་བའི་དགེ་འདུན་དཀོན་མཆོག་རྣམས་ལ་ཡང་བློས་བཀལ་ནས་རང་གི་ལུས་ངག་ཡིད་གསུམ་ཚང་མ་དགེ་འདུན་ཁྱེད་རང་ཚོའི་ཕྱག་ལ་ཡོད་ད་ཟེར་ནས་བའི་ཅིག་སྐྱབས་གནས་ལ་རྩིས་སྤྲད་ནས་ཨ་ནི་ཅིག་གི་བྱས་ཅིག་གསུང་གི་ཡོད་དུས། སྐྱབས་གནས་སུ་བསྟེན་རུང་བའི་སྒོ་ནས་ཕྱག་བྱ་བའི་འོས་སུ་གྱུར་པ་ཞེས་པའི་དོན་རེད། ད་དེ་ནས་བསོད་ནམས་ཀྱི་དཔལ་གྱི་ཞིང་ཞེས་པའི་དོན་འདི་ག་རེ་ལབ་ན། དགེ་འདུན་ཟེར་མཁན་དེ་དགེ་འདུན་ལ་བརྟེན་ནས་བསོད་ནམས་ཅིག་བསགས་ན་བསོད་ནམས་དཔག་ཏུ་མེད་པ་བསགས་ཐུབ་ཀྱི་རེད་གསུང་བ་རེད། དགེ་འདུན་དེ་བསོད་ནམས་དཔག་ཏུ་མེད་པའི་འབྱུང་ས་གི་གཞི་རེད་གསུང་གི་ཡོད་རེད། དེ་ཡིན་པའི་རྒྱུ་མཚན་གསུམ་རེད། དང་པོ་དེ་སྟོན་པའི་གསུང་ལས་སྐྱེས་པའི་དགེ་འདུན་ཡིན་པས་ན། དགེ་འདུན་ཡིན་པ་དང་གཅིག་གཉིས་པ་དེ་སྟོན་པའི་གདུང་འཚོབ་ཏུ་གྱུར་པ། དཔེར་ན་སྟོན་པའི་གི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ་ལྟ་བུ་དེ་དགེ་འདུན་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་སྟོན་པའི་གདུང་འཚོབ་ཏུ་གྱུར་པ། ད་དེ་ནས་གསུམ་པ་དེ་ག་རེ་ལབ་ན། དགེ་འདུན་འདུས་པ་རྒྱ་མཚོའི་ནང་ལ་དཀོན་མཆོག་གསུམ་ཀ་ཚང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ དགེ་འདུན་ལ་བརྟེན་ནས་བསོད་ནམས་བསགས་ཡོང་དུས་དཀོན་མཆོག་གསུམ་ཀ་ལ་བརྟེན་པའི་བསོད་ནམས་བསགས་ཀྱི་ཡོད་ས་རེད་བ། འོ་དེ་རེད། ཨ་ནི་གཅིག་བྱས། དེའི་སྒང་ལ་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་དེ་དགེ་འདུན་རེད། དགེ་འདུན་མེད་ན་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་དེ་མེད་པ་རེད་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་། རྒྱུ་མཚན་བཞི་བཀོད་སོང་བ་ངས་དེ། རྒྱུ་མཚན་བཞི་ལ་བརྟེན་ནས་ཨ་ནི། དགེ་འདུན་ཟེར་མཁན་དེ་བསོད་ནམས་ཀྱི་དཔལ་གྱི་ཞིང་རེད་ཟེར་དེ་རེད། འོ་རེད་སོང་ང་། འོ་ད་འདི་དགོངས་པ་ཡག་པོ་བཞེས་དགོས་རེད། ད་དེ་བྱས། ད་དེ་ནས་འདི་གཞུག་གུ་དེ་ལ། ཡོན་ཡོངས་སུ་སྦྱོང་བ་ཆེན་པོ། ཡོན་ཡོངས་སུ་སྦྱོང་བ་ཆེན་པོ་ཟེར་ཡ་གི་དོན་དག་དེ་ག་འདྲ་རེད་ཟེར་ན། ཡོན་ཟེར་དུས། དགེ་འདུན་ལ་འབུལ་ཡག་གི་ཡོན། ཟ་ཡག་བཏུང་ཡག་ཨ་ནི་གཅིག་གི་ད་ནོར་ལོངས་སྤྱོད། ཨ་ནི་གཅིག་ད་དགེ་འདུན་ལ་ཡང་དགོས་ཡག་དེ་ཚོ་ཕུལ་ཡོང་ཡག་དེ་ལ་ཡོན་ཟེར་གི་རེད་བ། ཡོངས་སུ་སྦྱོང་བ་ཆེན་པོ་ཟེར་དུས་ཙམ་པ་དགེ་འདུན་ལ་ཡོན་དེ་ཕུལ་བ་ཡིན་པ་ཡིན་ན་འཕྲོ་བརླག་འགྲོ་གི་མ་རེད་དེ་ཟེར་གི་རེད། ད་འདི་ལ་ཡང་གོ་བ་ག་རེ་རེད་ལབ་ན། དཔེར་ན་འདི་ལ་གཉིས་ཡོད་རེད། ཡོན་ཡོངས་སུ་སྦྱོང་བ་ཆེན་པོ་ཟེར་ཡ་དེ་གོ་རྒྱུ་གཉིས་ཡོད་རེད། གོ་རྒྱུ་གཉིས་ག་འདྲ་ཡོད་རེད་ཟེར་ན་དེ་ནང་ལ། དགེ་འདུན་ལ་ཡ་ཟས་གོས་གནས་མལ་ལ་སོགས་པའི་འབུལ་བ་དེ་ཕུལ་བ་ཡིན་ན། དགེ་འདུན་ཁོ་རང་ཚོ་ད་གིན་གོང་དུ་ཞུས་པའི་ལེགས་པར་ཞུགས་པ། རིགས་པར་ཞུགས་པ། དྲང་པོར་ཞུགས་པ། མཐུན་པར་ཞུགས་པ། ཐལ་མོ་སྦྱར་བའི་འོས་སུ་གྱུར་པ། ཕྱག་བྱ་བའི་འོས་སུ་གྱུར་པ། བསོད་ནམས་ཀྱི་དཔལ་གྱི་ཞིང་ཡིན་པའི་ཆ་ནས། དགེ་འདུན་ལ་ཡ་འབུལ་བ་ཕུལ་ན་ཁོ་རང་ཚོ་ལ་དཀོར་ཟུག་ཡ་དང་གནོད་ཡ་དེ་འདྲ་གང་ཡང་ཡོད་མ་རེད། གཅིག་བྱས། དགེ་འདུན་ལ་འབུལ་བ་ཕུལ་ནས་དགེ་འདུན་འབུལ་བ་ཕུལ་ས་གི་དགེ་འདུན་ལ་མ་གནོད་པ་མ་ཟད། འབུལ་བ་འབུལ་མཁན་གྱི་སྦྱིན་བདག་སོ་སོ་ལ་ཨ་ནི་ཁེ་བཟང་ཆེན་པོ་ཡོད་རེད་ཟེར་གི་རེད། ག་རེ་ལབ་ན་བསོད་སྙོམས་ཟེར་གི་འདུག་བ། བསོད་ནམས་སྙོམས་པར་བྱེད། བྱས་ཙང་ཀ་དགེ་འདུན་ལ་ཡ་ཟས་གོས་གནས་མལ་ཕུལ་ཡོང་དུས་ཨ་ནི་དགེ་འདུན་རྣམས་ཀྱིས་འབུལ་བ་པོ་གི་སྦྱིན་བདག་ལ་དམིགས་ནས་ཐུགས་སྨོན་རྒྱ་ཆེན་པོ་གནང་གི་ཡོད་རེད། དེ་འདྲའི་གི་དགེ་འདུན་འདུས་པ་རྒྱ་མཚོ་གི་ཐུགས་སྨོན་རེ་རེ་གནང་ཡོང་དུས་འབུལ་བ་པོ་གི་སྦྱིན་བདག་ལ་ཡང་འདི་ཕྱི་ཀུན་ཏུ་ཕན་པ། གནས་སྐབས་དང་འཕྲལ་ལ་གནས་སྐབས་དང་མཐར་ཐུག་ཀུན་ཏུ་ཕན་པ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འབུལ་སའི་ཡུལ་ལ་ཡོན་འབུལ་བ་ལ་བརྟེན་ནས་འབུལ་སའི་ཡུལ་ལ་ཨ་ནི་གནོད་པ་མེད་པའི་སྒང་ལ་འབུལ་མཁན་རང་ལ་ཡང་ཕན་པ་དཔག་ཏུ་མེད་པ་ཡོང་བ་ཡིན་ཙང་ཡོན་ཡོངས་སུ་སྦྱོང་བ་ཆེན་པོ་ཞེས་པའི་དོན་དེ་དེ་ཡིན་པ་རེད། དོན་དག་མདོར་བསྡུས་ན་ཡོན་ཡོངས་སུ་སྦྱོང་བ་ཆེན་པོའི་དོན་ཞོག་ཟེར་ན། ཡོན་འདི་དགེ་འདུན་ལ་འབུལ་བ་ལ་བརྟེན་ནས་འབུལ་བ་པོ་སྦྱིན་བདག་རང་ལ་ཚོགས་རླབས་ཆེན་རྫོགས་པ་ཡིན་ཙང་ཡོན་ཡོངས་སུ་སྦྱོང་བ་ཆེན་པོ། ད་མདོར་བསྡུས་ན་དེ་རེད། མཁྱེན་སོང་ང་། ཚོགས་རླབས་པོ་ཆེན་རྫོགས་པ། ད་དེ་ནས་འདི་གཞུག་གུ་དེ་ལ་སྦྱིན་པའི་གནས་སུ་གྱུར་པ། སྦྱིན་པའི་གནས་སུ་གྱུར་པ་ཞེས་པའི་དོན་དེ་ག་རེ་རེད་ལབ་ན། སྦྱིན་པ་བཏང་ས་རེད་ཟེར་དེ་ལབ་དགོས་པ་མ་རེད། དཔེར་ན་ཞིང་ཁ་གཤིན་པོ་ཅིག་ཡོད་ན་གཤིན་པོ་ཟེར་ཡ་དེ་ཞིང་ཁ་དཔེ་སོས་རེ་རེ་ཡག་པོ་ཅིག་ཡོད་པ་ཡིན་ན། དེ་འདྲའི་གི་ཞིང་ཁ་དེ་ལ་ཡང་ས་བོན་དེ་ཕར་བཏབ་རེད་བ་ཞིང་ཁ་ལ། ཡིན་ན་ཡང་ཞིང་ཁ་དེ་གི་ས་བོན་དེ་གི་འབྲས་བུ་སྨིན་ནས་འབྲས་བུ་དེ་སྦྱིན་བདག་ལ་ཚུར་སྤྲད་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས། དགེ་འདུན་འདུས་པ་རྒྱ་མཚོ་སྦྱིན་པའི་གནས་རེད་ཞེས་འོང་དུས་དགེ་འདུན་རྣམས་ལ་སྦྱིན་པ་འབུལ་ཡོང་དུས་སྦྱིན་པ་དེ་གི་འབྲས་བུ་རང་ལ་ཚུར་སྨིན་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྦྱིན་པའི་གནས་སུ་གྱུར་པ་ཟེར་དེ་དེ་རེད། ད་དེ་ནས་ཀུན་ཏུ་ཡང་སྦྱིན་པའི་གནས་སུ་གྱུར་པ་ཆེན་པོ་ཞེས་པའི་ཚིག་དེ་གིས་ཀུན་ཏུ་ཡང་འདུག་བ། གང་དེ་ལ་ཀུན་ཏུ་ཡང་མི་འདུག་བ། སྦྱིན་པའི་གནས་གཅིག་པོ་འདུག་བ། གཤམ་ལ་ཀུན་ཏུ་ཡང་སྦྱིན་པའི་གནས་འདུག་བ། དེ་གིས་དོན་གཉིས་བསྟན་དགོས་པ་རེད། ཀུན་ཏུ་ཡང་ཟེར་དུས་དུས་དང་རྣམ་པ་ཐམས་ཅད་དུ་ཟེར་མཁན་འདྲ་བོ་གཅིག་བྱས། ཡང་དོན་གཅིག་དེ་ག་རེ་ལབ་ན་སྦྱིན་པ་བཏང་ས་གི་ཡུལ་མང་པོ་ཡོད་རེད། ཡིན་ན་ཡང་དེ་ཐམས་ཅད་ཀྱི་ནང་ནས་ཟེར་མཁན་འདྲ་ཅིག་ཧ་གོ་སོང་ང་། འོ་ད་ཡུལ་དང་ཡུལ་དུས་གནས་སྐབས་ཐམས་ཅད་དུ་དང་སྦྱིན་པ་བཏང་ས་གི་གནས་མང་པོ་ཡོད་པའི་ནང་ནས་མཆོག་ཏུ་གྱུར་པ་དེ་ག་རེ་རེད་ལབ་ན་དགེ་འདུན་རེད་ཟེར། འོ་ད་དེ་ཟེར་དགོས་རེད། ཀུན་ཏུའང་སྦྱིན་པའི་གནས་སུ་གྱུར་པ་ཆེན་པོའོ་ཞེས་པའི་ཚིག་དེ་གིས་དགེ་འདུན་ནང་བཞིན་གྱི་སྦྱིན་པ་བཏང་ས་གི་ཡུལ་སྦྱིན་པ་ག་ས་དགེ་འདུན་དང་མཚུངས་པའི་སྦྱིན་པ་བཏང་ས་གི་ཡུལ་གཞན་ཡོད་མ་རེད། སྦྱིན་པ་བཏང་ས་གི་ཡུལ་མང་པོ་ཡོད་པའི་ནང་ནས་མཆོག་ཏུ་གྱུར་པ། དུས་དང་རྣམ་པ་ཀུན་ཏུ་མཆོག་ཏུ་གྱུར་པ་དེ་ནི་དགེ་འདུན་འདུས་པ་རྒྱ་མཚོ་དགེ་འདུན་རེད་གསུངས་རེད། རེད་སོང་བ། འོ་ད་དེ་རེད། གང་ལྟར་སངྒྷ་ཟེར་དེ་དགེ་འདུན་གང་ཟག་གཅིག་པོ་གཅིག་མ་ཡིན་པ་བྱས་དགེ་འདུན་འདུས་པ་གང་ལྟར་དགེ་སློང་བཞི་ཡན་ཆད་ལ་ཨ་ནི་སངྒྷ་ཟེར་གྱི་འདུག་བ། འོ་ད་དེ་རེད། དགེ་འདུན་གང་ཟག་ཟེར་དུས་དགེ་འདུན་གྲྭ་པ་རེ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 ་ལ་གོ་དགོས་རེད། དགེ་འདུན་ཟེར་འོང་དུས་བཞི་འཛོམས་པ་གཅིག་གོ་དགོས་ཡོད་རེད། སངྒྷ་ཟེར་དུས་འོ་ད་དེ། ཀུན་ཏུའང་སྦྱིན་པའི་གནས་སུ་གྱུར་པ་ཆེན་པོ་ཞེས་གསུངས་ཟེར། འོ་ད་འདི་ཡན་ཆད་ཀྱིས་འདི་གིས་ག་རེ་བསྟན་པ་རེད། དགེ་འདུན་དཀོན་མཆོག་གི་ཡོན་ག་ས་དགེ་འདུན་གྱི་ཡོན་ཏན་དང་དགེ་འདུན་དཀོན་མཆོག་གི་ཡོན་ཏན་བསྟན་པ་རེད། ད་ང་རང་ཚོ་དྲ་རྒྱ་བརྒྱུད་ནས་ཆོས་གསན་མཁན་ཚོ་གསལ་པོ་ཆགས་སོང་ཨ། དགེ་འདུན་ལ་རྩ་ཆེན་པོ་བརྩི་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས་ཡོན་ཏན་འདི་གྱད་འདི་ཡོད་པ་འདི་དགོངས་པ་བཞེས་དང་། དེ་ནང་ནས་ཀྱང་ཨ་ནི་ཅིག་ག་རེ་ཟེར་དགོས་རེད། བསོད་ནམས་ཀྱི་དཔལ་གྱི་ཞིང་ཟེར་དེ་ཞེ་པོ་མི་འདུག་པས། སྟོན་པའི་གསུང་ལས་སྐྱེས་པ་ཡིན་པ། སྟོན་པའི་གདུང་འཚོབ་ཡིན་པ། བསྟན་པ་འཛིན་པའི་བསྟན་འཛིན་ཡིན་པ། བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་ཨ་ནི་དེ་ཡིན་པ། འོ་ད་དེ་འདྲའི་གི་ཨ་ནི་ཅིག་གི་བསོད་ནམས་ཀྱི་ཞིང་ཡིན་པ་དེ་འདྲའི་བསམ་བློ་བཏང་ཡོང་དུས་ཞེ་པོ་རེད་འདུག་བ། འོ་ད་དེ་འདྲའི་གི་དགོངས་པ་བཞེས། ད་གང་ལྟར་འོ་དེ་ལྟར་དགོངས་པ་བཞེས་པའི་ཐོག་ནས་ཨ་ནི་དགེ་འདུན་ཨ་ལས་ད་དགེ་འདུན་ལ་ཡང་ཡོན་ཏན་འདི་འདྲས་འདུག་བ་བསམ་ནས་སྤྱིར་དགེ་འདུན་ཡོངས་རྫོགས་ལ་དད་པ་གུས་པ་བྱས། ལྷག་པར་དུ་དགེ་འདུན་དཀོན་མཆོག་ཟེར་དུས་ཙམ་པ། དགེ་འདུན་ཡིན་ན་དགེ་འདུན་དཀོན་མཆོག་ཡིན་པས་ཁྱབ་ཀྱི་ཡོད་མ་རེད། དགེ་འདུན་གང་ཟག་ཡིན་ན་དགེ་འདུན་དཀོན་མཆོག་ཡིན་པས་ཁྱབ་ཀྱི་ཡོད་མ་རེད། དགེ་འདུན་གང་ཟག་ཟེར་ཡ་དེ་རབ་ཏུ་བྱུང་བ་ནས་བཟུང་སྟེ་སྟོན་པ་ཤཱཀྱ་ཐུབ་པའི་བར་གྱི་གང་ལྟར་ཅིག་གི་རབ་བྱུང་གི་ཚུལ་ཁྲིམས་ལ་གནས་ན་འགྲིག་གི་ཡོད་རེད། དགེ་འདུན་གང་ཟག་དགེ་འདུན་དཀོན་མཆོག་ཟེར་ཡ་དེ་ག་རེ་དགོས་རེད། གོང་དུ་བཤད་པའི་ཆོས་དཀོན་མཆོག་འགོག་བདེན་དང་ལམ་བདེན་རྒྱུད་ལ་ལྡན་པའི་གང་ཟག་ཅིག་ཆགས་ཡོང་དུས་གཞི་ནས་དགེ་འདུན་དཀོན་མཆོག་ཟེར་མཁན་དེ་ཆགས་ཀྱི་ཡོད་རེད། རེད་སོང་ཨ། འོ་ད་དེ་འདྲ་རེད། གང་ལྟར། ད་ལྟ་བསླབ་པ་གསུམ་གྱི་ཡོན་ཏན་དེ་ཚོ་རྒྱུད་ལ་ལྡན་པ། རྒྱུད་ལ་ལྡན་མཁན་ནང་ལ་དགེ་འདུན་ཡང་ཡོད་རེད། དགེ་འདུན་གང་ཟག་ཡང་ཡོད་རེད། དགེ་འདུན་དཀོན་མཆོག་ཡང་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། དགེ་འདུན་ཡོངས་རྫོགས་ལ་ཡང་དད་པ་གུས་པ་བྱས་བཞག་ན་དགེ་འདུན་དཀོན་མཆོག་དེ་ནང་ལ་ཚང་འགྲོ་གི་ཡོད་རེད། འོ་ད་དེ་འདྲའི་གི་ཐོག་ནས་དགོངས་པ་བཞེས། འོ་ད་འདུག་སེ་རེད། འོ་ད་དེ་གི་ག་རེ་ཟ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། འདྲེན་པ་བླ་མེད། འདྲེན་ཟེར་གི་འདུག་བ། ང་རང་ཚོ་འཁོར་བ་དང་ངན་སོང་གི་སྡུག་བསྔལ་མྱངས་ནས་ཡོད་པའི་ཁ་ཐུག་དེ་ལ། དེ་འདྲའི་སྡུག་བསྔལ་གྱིས་མནར་བསྡད་པའི་གི་གནས་སྐབས་དེ་ནས་ཡར་འཐེན་འགྲོ་མཁན། འདྲེན་པར་བྱེད་མཁན་དེ་ཟེར་གི་ཡོད་རེད་བ། ཨ་ནི་དགེ་འདུན་རེད། འཐེན་སྟངས་ག་འདྲས་འཐེན་གི་ཡོད་རེད། དཔེར་ན་ང་རང་ཚོ་ད་མ་གཞི་འདི་ཚོ་གཤམ་ལ་ཐོན་གི་རེད། ཞུ་གི་ཞུ་གི་བྱས། ད་ད་རིང་གསལ་པོ་ཆགས་སོང་ཨ། འོ་ད་ངེད་ཀྱིས་སངས་རྒྱས་དཀོན་མཆོག་གི་ཡོན་ག་ས་དེ། སྐྱབས་འགྲོའི་རྒྱུ་ལ་འཇིགས་པ་དང་དད་པ་གཉིས་བྱས། དད་པ་དེ་ལ་སངས་རྒྱས་ཆོས་དགེ་འདུན་དཀོན་མཆོག་གསུམ་ལ་དད་པའི་དགེ་འདུན་དཀོན་མཆོག་གསུམ་གྱི་ཡོན་ཏན་བཤད་ནས་དད་པ་སྐྱེ་ཡ། ཡོན་ཏན་གྱི་འགྲེལ་བཤད་དེ་ཆ་ཚང་བརྒྱབ་སོང་ཨ། ད་དེ་ལ་བལྟས་ནས་དེ་འདྲའི་བསམ་བློ་བཏང་ནས་དད་པ་སྐྱེ་དགོས་རེད། ད་ད་ལྟ་དེ་ཆོས་གསན་མཁན་གྱི་ནང་ལ་ཡ་གལ་ཏེ། ནང་པ་ཡག་པོ་བྱེད་ཀྱི་ཡིན། དཀོན་མཆོག་གསུམ་ལ་སྐྱབས་འགྲོ་ཡག་པོ་བྱེད་ཀྱི་ཡིན་ཟེར་མཁན་ཅིག་ཡོད་ན་དཀོན་མཆོག་རྗེས་དྲན་གྱི་མདོ་བློ་འཛིན་གནང་དགོས་རེད། དེ་བློ་འཛིན་བྱས་ནས་ཨ་ནི་སྐྱོར་སྐྱོར་སྐྱོར་བསྡད་ན་དཀོན་མཆོག་གསུམ་གྱི་ཡོན་ཏན་ཁྲ་ལམ་ལམ་ཁོ་རང་བློ་ལ་ཤར་གྱི་རེད། ཨ་ནི་གཞན་དང་མི་འདྲ་བ་ཡོད་རེད་བ། ང་ཡིན་ན་ཨུ་ཚུགས་བརྒྱབ་ནས་ཉི་མ་རེ་རེ་དཀོན་མཆོག་རྗེས་དྲན་རེ་རེ་སྐྱོར་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡོད། འོ་ད་དེ་འདྲ་ཡིན་ཙང་དེ་ཅིག་ཞུ་ཡ་ཡིན། འོ་ད་དུས་ཚོད་དེ་ཟིན་འགྲོ། ད་རྣམ་པ་ཚོ་གིས་དཀོན་མཆོག་གསུམ་གྱི་ཡོན་ཏན་ཆ་ཚང་ཐོས་བསམ་ངས་ངོ་སྤྲོད་ཞུས་པ་རེད། ཁྱེད་རང་ཚོ་སློབ་སྦྱོང་གནང་པ་རེད། ད་ཁྱེད་རང་ཚོ་དེ་ཡང་བསྐྱར་བསྐྱར་སྦྱོང་བྱས་བྱས་ཨ་ནི་ཐུགས་ལ་ཡང་སེམས་ཁོ་རང་ནང་ལ་ངེས་ཐུབ་པ་བྱེད་དགོས་རེད། ད་ག་ས་ཅིག་སྦྱང་བ་ཙམ་མ་ཡིན་པ། འོ་དེ་འདྲ་ཅིག་བྱུང་བ་ཡིན་ན་ཨ་ནི་དཀོན་མཆོག་གསུམ་ལ་དད་པ་སྐྱེ་སྟངས་དེ་ཤེས་ནས་དད་པ་ཐོབ་པ་ཟེར་དེ་ཡོང་གི་རེད། ག་ས། འདི་དུས་རབས་21་པའི་21་པའི་ནང་པ་ཡང་དག་པ་ཆགས་ཀྱི་རེད། འོ་ད་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། བསྔོ་བ་སྨོན་ལམ་གནང་རོགས་གནང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར།